ལ་ཁྱུག་ཙམ་སླེབས་ཏེ། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱིས་ཁ་སང་གྲོས་ཚོགས་ནང་ལོགས་ལ་ཡང་གཉེན་ཆེན་དང་བླངས་དང་འབྲེལ་བའི་ཐོག་ནས་བཀའ་མོལ་ཅིག་གནང་སོང་། འདིའི་སྒང་ལ་ང་ཚིག་གཅིག་གཉིས་ཅིག་ཞུ་ན་བསམ་སོང་ར། དེ་འདྲ་ཡིན་དུས། ཁྱོད་ཀྱི་ལྷག་བསམ་ཡི་རང་བསྔགས་བརྗོད་ཐུགས་རྗེ་ཆེ་གནང་རོགས། རྣམ་པ་ཚོ་ལ་ངས་འོ་འདིའི་ཐོག་ལ་ད་སོ་སོ་ལོ་20་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱས་ཡོད་རེད། ང་འདྲ་བོ་ཅིག་དེ་ཡིན་དུས་ལྷ་དང་འདྲེ་དང་དེ་འདྲའི་སྐོར་ཚོ་ཡག་པོ་ཤེས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྐད་ཆ་བཤད་པའི་སྐབས་སུ་ནང་འགལ་ག་རེ་ག་རེ་ཡོང་གི་ཡོད་མེད་དང་མངོན་ཤེས་ལབ་ན་ག་རེ་ག་རེ་ཡོད་མེད་འདི་གས་དེ་ཡག་པོ་ཤེས་ཀྱི་ཡོད། དེ་འདྲ་ཡིན་དུས། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱིས་ཁ་སང་གསུངས་བཞག་པའི་བཀའ་མོལ་འདིའི་ཐོག་ལ་ང་རང་གིས་ད་དྲི་བ་འདྲ་བོ་དང་དོགས་པ་ཁ་ཤས་ཅིག་ཡོང་གི་འདུག་དེ་ཅིག་ཞུས་བཞག་ན་བསམ་སོང་ར། ཨ་ནི་ངས་རྒྱ་རི་སྒྲོལ་མ་ནོར་བཞག་སུ་བདེན་པ་རེད། ང་དེ་འདྲའི་ཞུ་ཡས་གང་ཡང་མེད་ར། དེ་འདྲ་ཡིན་དུས་ངས་རྒྱ་རི་སྒྲོལ་མ་ལ་གུས་ཞབས་བྱེད་ཀྱི་ཡོད། བཙན་བྱོལ་སྤྱི་ཚོགས་ནང་གི་ད་ཆབ་སྲིད་ཀྱི་སྤྱི་ཚོགས་ནང་ལོགས་ལ་ཡང་བུད་མེད་ད་རྙིང་གྲས་ཅིག་རེད། རྙིང་གྲས་ཅིག་རེད། བུད་མེད་རྒན་གྲས་ཅིག་རྒྱ་རི་སྒྲོལ་མ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་ནང་ལ་བུད་མེད་ཉུང་ཉུང་ཞེ་དྲག་རེད་ར། དེ་འདྲ་ཡིན་དུས་ད་ཡོད་པ་དེ་གཅིག་གཉིས་ཡོད་དུས་འདི་ཚོ་ལ་ཨ་ནི་ཅིག་མང་པོ་ངོ་ཞུ་འདོད་པ་གང་ཡང་མེད། རྟེན་འབྲེལ་འཆུག་འགྲོ་གི་རེད་བསམ་གྱི་ཡོད་ར། ད་ཡིན་ནའི་ཁ་སང་གཉེན་ཆེན་དང་བླངས་དང་འབྲེལ་བའི་ཐོག་ནས་བཀའ་མོལ་ཁ་ཤས་ཤིག་མ་བཤད་རང་བཤད་འདྲ་བོ་ཆགས་ཀྱི་འདུག་ག་རེ་ཟེར་ན་འདི། མ་འོངས་པ་ལ་ང་ཚོའི་སྤྱི་ཚོགས་ནང་ལ་ཡ་གཞུང་བསྟེན། དཔེར་ན་ང་ཚོ་ལ་གཞུང་བསྟེན་དགྲ་ལྷ་སྲུང་མ་ལབ་ཞུ། བོད་པའི་སྤྱི་ཚོགས་ནང་གཞུང་བསྟེན་དགྲ་ལྷ་སྲུང་མ་ལ་ནམ་རྒྱུན་ད་བོད་གཞུང་གི་ཆ་བཞག་ས་འདྲ་བོ་ཞིག་དང་། བོད་གཞུང་གི་ཐུགས་ཐག་སྐད་ཆ་དྲིས་ས་འདྲ་བོ་ལྷ་ཁ་ཤས་ཡོད་རེད། ད་མང་པོ་དེ་འདྲ་ཡོད་མ་རེད། ད་དེ་ཚོ་གི་གཟུགས་བརྙན་འདྲ་བོ་དེ་སྤྱི་ཚོགས་ནང་ལ་ཁྱད་མཚར་པོ་འདྲ་བོ་ཆགས་པ་ཡིན་ན། གྱོང་གུན་དེ་ང་ཚོ་སྤྱི་ཚོགས་ལ་རག་གི་རེད་ལ། མ་འོངས་པ་ལ་ད་ང་ཚོའི་གི་ལྷ་དེ་ཚོ་ལ་ཆ་བཞག་ལ་ར་ཆ་ག་འདྲས་ཅིག་བཞག་གི་རེད། དེ་འདྲས་ཀྱི་གནས་སྟངས་དེ་ལ་ཐུག་གི་ཡོད་དུས་ད་ངས་དེའི་དྲི་བ་དེ་བཏང་གི་ཡོད་ར། ད་སྤྱིར་བཏང་ཕི་ལིས་དཔལ་འབྱོར་བཀྲ་ཤིས་བདེ་ལེགས། ལགས་སོ། ཀརྨ་གཉིད་ལོང་ང་ཁྱོད་ལ་དགའ། ཐུགས་རྗེ་ཆེ་གནང་། དེ་འདྲས་ཡིན་དུས། ད་སྤྱིར་བཏང་སྤྱི་ཚོགས་དྲ་རྒྱ་ནང་ལ་ཁ་སང་དེ་གནས་ཆུང་གཉེན་ཆེན་དང་བླངས་སྐད་ཆ་དང་པོ་འཁྱེར་སླེབས་མཁན་དེ་ང་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ང་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་མང་པོ་ཅིག་ང་ཚོ་སྤྱི་ཚོགས་ནང་སྐད་ཆ་དེ་གའི་ཕྱི་ལོགས་སྟོན་ཐུབ་ཀྱི་ཡོད་མ་རེད། ཞེད་སྣང་ཞེ་པོ་བྱེད་དགོས། ད་ངེད་ཀྱིས་སོ་སོ་གི་འཛེམ་ཟོན་མེད་པའི་ཐོག་ནས་བྱེད་ཀྱི་ཡོད་རེད། དེ་ལ་བརྟེན་ནས་ག་རེ་བྱུང་མ་བྱུང་ད་ངས་ཤེས་ཀྱི་མེད། ད་ཡིན་ནའི། ད་ཁ་སང་བསྟན་པ་ཡར་འཕེལ་ལགས་ཀྱིས་དྲི་བ་ཞིག་ཕུལ་བ་རེད། གྲོས་ཚོགས་ནང་དུ་སླེབས་པ། བསྟན་པ་ཡར་འཕེལ་ལགས་ཀྱི་དྲི་བ་དེ། ཁོ་རང་དྲི་བ་དྲི་བ་རང་རེད། ཡིན་ན་དྲི་བ་དེ་ད་རྒྱབ་ལྗོངས་ག་རེ་ཡིན་མིན་ན་དྲི་བ་ག་འདྲས་སླེབས་རེད་ཟེར་ཞུ་ར། དེ་ཚོ་ངས་ཞུ་གི་མེད་ར། ད་སོ་སོ་ཆ་ཚང་ཤེས་ཀྱི་ཡོད་ན་ཞུ་གི་མེད་ར། དེ་ཞུ་ཆོག་ཡོད་མིན་ན། ད་ག་འདྲ་དྲི་བ་སླེབས་པ་རེད། ད་དྲི་བ་སླེབས་པའི་སྐབས་སུ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱིས་དང་པོ་ག་རེ་གསུངས་རེད་ཞུས་པ་ཡིན་ན། ལྷ་དེ་དང་པོ་ནས་ཡོང་དུས་ག་ན་ནས་ནི་ཀུན་སློང་གཞན་དག་ང་ཚོ་ཁ་ཐུག་ཞུས་པ་ན་རླུང་ལངས་ལ་ནས་སླེབས་ཤག་ལབ་ཀྱི་འདུག་སྲུང་མ་ཟེར་ན་ག་རེ་སྲུང་གི། སྤྱིར་བཏང་སྲུང་མ་ལབ་ན་སངས་རྒྱས་བསྟན་པ་སྲུང་གི་ཡོད་སྐད་ཆ་རེད། ཨ་ནི་ག་ས་དང་པོ་ཁོ་རང་རླུང་ཞིག་ལངས་ནས་སླེབས་ཤག་བཀའ་ཟུར་རྒྱ་རི་སྒྲོལ་མ་འདི་གསུངས་སོང་། འདི་དེ་ག་རེ་ལབ་ཀྱི་ཡོད་མེད་ངས་མགོ་ཚོས་ཀྱི་མི་འདུག་ར། དང་པོ་ནས་རླུང་ཞེ་པོ་ལངས་ནས་སླེབས་ཤག་ཟེར་དུས། རྣམ་པ་ཚོ་གིས་དོ་སྣང་མེད་པ་ན་བརྙན་ཐུང་རྙིང་པ་དེ་འདྲ་ན་གཟིགས་དང་། གཉན་ཆེན་ཐང་ལྷ་ཕེབས་དུས་སྐོར་ལ་རླུང་ཞེ་པོ་ལངས་དེ་འདྲ་འདུག་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡང་མ་ཟད་གཉན་ཆེན་ཐང་ལྷ་བབས་ས་དེ་ད་མི་ཞིག་ཡོད་ར། དེ་མི་དང་འཆམ་པོ་ཡོད་མཁན་མི་དེ་འདྲ་ང་ཚོ་ངོ་ཤེས་པ་དེ་འདྲ་ཡོད། ཁོང་ཚོ་སྔོན་མ་ནས་གཉན་ཆེན་ཐང་ལྷ་དེ་ལ་རྒྱུས་ཡོད་མཁན་དེ་འདྲ་ཡོད། ང་གྲོགས་པོ་འཆམ་པོ་དེ་འདྲ་ཡོད། ཁོང་ཚོ་གིས་སྐད་ཆ་དྲིས་ཡིན། ཁོ་དེ་འདྲའི་མ་རེད་ལབ་ཀྱི་འདུག་དེ་འདྲའི་གཉན་ཆེན་ཐང་ལྷ་ཟེར་དེ་རླུང་ཚ་བོ་དེ་འདྲའི་མ་རེད་འདུག་གོ། ད་ཡིན་ན་ཁ་སང་དུ་རླུང་ཚ་བོ་བྱས་ནས་ཕེབས་དེ་ཁོ་རྒྱུ་དང་རྐྱེན་མང་པོ་ཞིག་ཡོད་རེད་བ། ད་བཀའ་ཟུར་རྒྱ་རི་སྒྲོལ་མ་གིས་དང་པོ་ཁོ་རང་རླུང་ལངས་ནས་ཕེབས་ཤག་གསུང་གི་འདུག་དང་པོ་ནས་རླུང་ལངས་ནས་ཕེབས་ཤག་ཟེར་དུས་ད་ག་རེ་ལབ་དགོས་རེད་ད་དོ། ཨ་ནི་ཅིག་གཉན་ཆེན་ཐང་ལྷ་གི་ནོར་འཁྲུལ་ཡིན་པའི་བཟོ་འདྲ་བོ་དེ་འདྲའི་སྐད་ཆ་དེ་གོ་གི་འདུག་འདི་ཁོ་ན་ཏག་ཏག་བསྡད་ཀྱི་བསྡད་ཀྱི་མ་རེད་ར། དེ་བསམ་བཏང་དགོས་གཅིག་དེ་རེད། ང་ཚོ་གད་མོ་ཤོར་ཡ་ལ་རྒྱུ་རྐྱེན་ཡོད་རེད། རླུང་ལངས་ཡ་ལ་རྒྱུ་རྐྱེན་ཡོད་རེད། མི་ལ་དེ་འདྲ་ཡོད་ན་ལྷ་ལ་དེ་བས་ཡོད་རེད། ད་ང་ཚོ་དེ་འདྲ་ཡིན་ན་གཉན་ཆེན་ཐང་ལྷ་དང་པོ་ནས་རླུང་ལངས་སླེབས་ཤག་ཟེར་དུས་ཁོ་དང་པོ་རླུང་ལངས་རྒྱུ་མཚན་ག་རེ་ཟེར་ན། གང་ལྟར་རྡ་རམ་ས་ལ་ལ་ཡོད་པའི་སྤེན་ཚེ་སྲིད་གཞུང་གིས་གང་ལྟར་ཡག་པོ་བྱེད་ཀྱི་མེད་པ་དེ་གཉན་ཆེན་ཐང་ལྷ་གིས་མཁྱེན་གྱི་ཡོད་པ་སོང་ཙང་གཉན་ཆེན་ཐང་ལྷ་གི་རླུང་ལངས་པ་དང་། འདིའི་ནང་ལོགས་ལ་གཉན་ཆེན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཡོད་རེད། སྤེན་ཚེ་སྲིད་གཞུང་གི་མི་སྣ་དྲག་གྲས་དེ་ག་དེ་ཡོད་རེད། ང་ཚོ་རྩ་བའི་བླ་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྩ་བ་ཉིད་རླུང་ལངས་ཤེས་ཀྱི་མ་རེད། དེ་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ངས་ཆོས་ཕྱོགས་ཐོག་ནས་རིག་པ་ཞིག་བཏང་པ་ན། རྒྱལ་བ་རིན་པོ་ཆེ་གིས་ད་ལོ་མང་པོ་སྔོན་ལ་ག་རེ་གསུང་གི་རེད་ཞུས་པ་ཡིན་ན། ངས་མི་ཚེ་འདི་ལ་དཀའ་ལས་བརྒྱབ་པ་ན་ཟབ་མོ་སྟོང་པ་ཉིད་རྟོགས་ས་རེད། དེ་འདྲས་གསུང་གི་རེད། དེའི་རྗེས་ལོ་ཤས་རྗེས་ལ་ག་རེ་གསུང་གི་རེད་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ད་ང་མི་ཚེ་འདི་ལ་དཀའ་ལས་བརྒྱབ་ན་ཚོགས་ལངས་ཆུང་ངུ་ད་ཐོབ་ས་རེད་ཅེས་དེ་འདྲས་ཅིག་གསུངས་ཡོད་རེད། ད་ཁ་སང་ཉེ་ཆར་དེ་བ་ཅིག་ལ། རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ག་ལ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ངའི་མི་ཚེ་འདི་ནང་ལོགས་ལ་ཡ། ཅིག་མི་ཚེ་འདི་ནང་ལོགས་ལ་སྦྱོར་ལམ་དྲོད་ཐོབ་ས་རེད་ཅེས་འདི་གསུང་གི་འདུག་ ད་སྦྱོར་ལམ་དྲོད་ཐོབ་ས་རེད་གསུང་དུས་ག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྦྱོར་ལམ་དྲོད་མ་ཐོབ་སྔོན་ལ་ཡང་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་གསུམ་འགྲོ་དགོས་ཀྱི་ཡོད་དུས། ཚོགས་ལམ་ཆེན་པོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཏན་ཏན་ད་དུས་ཆ་ཐ་མའི་ངོར་ངས་ཤེས་ཀྱི་ཡོད་རེད། ད་དངོས་པོའི་གནས་ཚུལ་ལ་ཤེས་ཀྱི་ཡོད་མ་རེད། ཚོགས་ལམ་ཆེན་པོ་ཕལ་ཆེར་ཐོབ་དེ་ཚོགས་ལམ་ཆེན་པོ་ཐོབ་མཁན་ཡིན་དུས་དངོས་གཞི་དང་བླངས་ལ་དེ་གོ་ལ་ཚོགས་ལམ་ཁོ་རང་ཐོབ་ཁོ་རང་ཡོད་མ་རེད། ཚོགས་ལམ་མ་ཐོབ་མཁན་ཅིག་གིས་ལམ་མ་ཞུགས་མཁན་གང་ཟག་ཅིག་གིས་ཚོགས་ལམ་ཆེན་པོ་ལ་གནས་པའི་གང་ཟག་ཅིག་ལ་དེ་འདྲའི་གནོད་སྐྱེལ་ལ་དེ་ད་རེ་བ་ཁོ་རང་ཡོད་མ་རེད། ཧ་གོ་ད་ཁེངས་ཏེ་སོང་ཙང་། དངོས་གཞི་དང་བླངས་དང་པོ་ནས་རླུང་ལངས་ལས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རླུང་ལངས་མེད་པ་དེ་གསལ་པོ་གསལ་རྐྱང་རེད། ད་སུ་ལ་རླུང་ལངས་ཞུ་བ་ན་སྤེན་ཚེ་སྲིད་གཞུང་གིས་ད་འདྲ་མི་འདྲ་ཅིག་བྱེད་ཀྱི་ཡོད་པ་སོང་ཙང་རླུང་ལངས་ནས་འདུག་སེ་ཕེབས་གཅིག་འདི་རེད། ད་གཉིས་པ་དེ་རྒྱ་རི་སྒྲོལ་མས་ག་རེ་གསུངས་སོང་ཞུས་པ་ཡིན་ན། མི་ཚང་མ་ལ་ཞུ་གི་འདུག་ཟེར་བ། དྲི་བ་ག་རེ་སྤེན་པ་ཚེ་རིང་ནས་ཞུས་ཞུ་མ་སོང་། དྲི་བ་འདི་རེད། ཡིན་ནའི་རྒྱ་རི་སྒྲོལ་མས་ག་རེ་བཤད་ཀྱི་ཡོད་ལབ་པ་ཡིན་ན། ཚང་མ་ལ་ཞུས་སོང་གསུང་གི་ཡོད། ད་དེ་གི་སྐད་ཆ་དེའི་ནང་དོན་ག་རེ་ལབ་ཀྱི་ཡོད་ཞུ་བ་ན་སྤེན་པ་ཚེ་རིང་ལ་ཞུས་སོང་དེ་ལབ་ཀྱི་ཡོད་ད། དྲི་བ་འོ་འདི་རེད་ད། ད་ཡིན་ན་རྒྱ་རི་སྒྲོལ་མ་འདི་ཁ་ཐུག་མ་བཤད་ཚང་མ་ལ་ཞུས་སོང་སྐད་ཆ་དེ་བཤད་ཀྱི་འདུག་ཚང་མ་ལ་ཞུས་པ་ཡིན་ན་མོ་རང་ལ་ཞུས་རེད་པས་དྲི་བ་འདི་ར། ཡང་རྒྱ་རི་སྒྲོལ་མ་གཅིག་ག་ཚང་མ་ལ་ཞུ་གི་འདུག་འདི་ནང་ནས་མང་ཤོས་ཨ་ནི་ཁོ་རང་གི་མཆོད་གཡོག་དེ་ལ་ཞུས་སོང་གསུང་གི་འདུག་ཚང་མ་ལ་ཞུས་ཡིན་ན་མོ་རང་ལ་ཞུས་རེད། ང་ཚོ་རྩ་བའི་བླ་མ་ལ་ཞུས་རེད། རྩ་བའི་བླ་མ་ལ་འདི་འདྲའི་ཁོ་ཕྱག་བརྐྱངས་ཡོད་རེད། བརྐྱངས་ཡོད་མི་འདུག་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཁོ་ཚོ་ལ་གལ་ཆེ་མི་འདུག་ད་དེ་བྱེད་དུས་ཨ་ནི་གང་ལྟར་ཉིན་བྱེད་དང་ལགས་ཀྱིས་སྤེན་པ་ཚེ་རིང་ལ་ཞུས་པ་དེ་ཕལ་ཆེར་ད་རྒྱ་རི་སྒྲོལ་མའི་གི་བཀའ་མོལ་གནང་སྟངས་དེ་ལ་དེ་ནི་གོ་གི་འདུག་གཅིག་འདི་རེད། ད་གཅིག་ག་རེ་ལབ་ན། ལྷ་དེ་ལ་མངོན་ཤེས་འདུག་བན་ཚ་ས་འདུག་རྒྱ་རི་སྒྲོལ་མ་གསུང་གི་འདུག་བན་ཚ་ས་འདུག་མངོན་ཤེས་འདུག་ང་ངུ་གི་ཡོད་མེད་མཁྱེན་གྱི་འདུག་གསུང་གི་འདུག་སྤྱིར་བཏང་རྒྱ་རི་སྒྲོལ་མ་གཅིག་གིས་ངུ་ཆོག་ཆོག་ཡིན་མིན་ཧ་གོ་མ་གོ་ལ་ལྷ་འགྲོ་སྐྱེ་བ་ལེན་དགོས་མ་རེད་ཡ། ང་ཚོ་འགྲོ་བ་མི་གཅིག་གིས་ཧ་གོ་རྒྱ་རི་སྒྲོལ་མ་མཉམ་དུ་ཡུན་རིང་པོ་གཤིབ་མྱོང་མཁན་ཞིག་ཡིན་པ་ན་ག་ལ་གང་འཚམ་མཁྱེན་ཐུབ། ད་ང་ཚོ་འགྲོ་བས་ན་ང་བཀའ་ཟུར་རྒྱ་རི་སྒྲོལ་མ་མཉམ་དུ་གཤིབ་མ་མྱོང་། སྐད་ཆ་དྲང་པོ་ཡིན་ན་རྒྱ་རི་སྒྲོལ་མ་བརྙན་ཐུང་ནང་ལ་མང་པོ་མཇལ་མྱོང་ཡོད། ད་རྒྱ་རི་སྒྲོལ་མ་འགྲོ་ནས་སྒང་ད་སྒང་ལ་དེ་ལས་ཕྱག་ལས་མང་པོ་གནང་ཚར་ར། དེ་འདྲ་ཡིན་དུས་ང་མཇལ་མྱོང་ཡོད་པ་སོང་ཙང་ངས་རྒྱ་རི་སྒྲོལ་མ་ད་ཤུམ་ཤུམ་ཤུམ་ཡིན་པ་ད་ངས་ཧ་གོ་གི་ཡིན་ན་ང་ལྷ་དེ་འདྲ་གང་ཡང་མ་རེད། དེ་འདྲ་ཡིན་དུས། རྒྱ་རི་སྒྲོལ་མས་ག་རེ་གསུང་གི་འདུག་ཞུས་པ་ཡིན་ན་ལྷ་ལ་མངོན་ཤེས་འདུག་བན་ཚ་ས་འདུག་ང་ངུ་གི་ཡོད་པ་ཤེས་དང་ཤེས་བྱ་གསུང་གི་འདུག་ལྷ་ལ་མངོན་ཤེས་ཡོད་པ་དེ་ཁོ་རང་ངུ་གི་ཡོད་པ་དེ་ལྷ་དེ་ཤེས་ཀྱི་ཡོད་ན་མངོན་ཤེས་ཡོད་ན་ཨ་ནི་ལྷ་དེ་ཡང་ཕྱོགས་གཅིག་ནས་ཁྱེད་རང་ཚོ་འགོ་པ་སུ་རེད་ཟེར་ནས་སྐད་ཆ་དྲིས་ཀྱི་འདུག་གསུང་གི་འདུག་ཡང་འགོ་པ་སུ་ཡིན་མིན་དེ་ལྷ་དེ་གིས་མ་ཤེས་པ་རེད་པས། རེད་བ། ཡང་མིན་ན་ལྷ་དེ་གིས་སྤེན་པ་ཚེ་རིང་སྲིད་སྐྱོང་ངོས་ལེན་མ་བྱས་ནས་ལྷ་དེ་གིས་སྤེན་པ་ཚེ་རིང་ལ་སྲིད་སྐྱོང་ཚབ་ལ་འགོ་པ་ཟེར་མིང་བཏགས་དགོས་ཡོད་རེད་ག་རེ། ང་ཚོ་སྤེན་པ་ཚེ་རིང་ལ་བདམས་ཐོན་སྲིད་སྐྱོང་ཟེར་མིང་བཏགས་དགོས། དཔེར་ན་ང་འདྲ་བོ་བྱས་ན་སྤེན་པ་ཚེ་རིང་ལ་བདམས་ཐོན་སྲིད་སྐྱོང་ཟེར་མིང་བཏགས་དགོས་མ་གཏོགས་ངས་སྲིད་སྐྱོང་ངོས་ལེན་ངས་བྱེད་ཀྱི་ཡོད་མ་རེད། ད་འདི་ཡོངས་གྲགས་བཤད་ཀྱི་ཡོད། ད་ང་སྦས་ཀྱི་མེད་ད་རེད་བ། སྦས་དགོས་གལ་མེད། མང་གཙོ་སྤྱི་ཚོགས་ནང་ལ་སོ་སོ་འདོད་པ་རེད་འདི། སུ་གང་བཀག་ཐུབ་ཀྱི་མ་རེད། ངས་མཇིང་པ་བཞག་གྲི་འདྲ་བོ་བཞག་བྱས་སྤེན་པ་ཚེ་རིང་སྲིད་སྐྱོང་ལབ་དགོས་ཟེར་ངས་ཐོབ་གང་ལབ་མ་རེད་དེ་རེད་བ། ལབ་མ་རེད་དེ། དེ་འདྲ་ཡིན་དུས། ད་ཉེས་ཅན་ཐང་ལྷ་གིས་ཨ་ནི་འགོ་པ་སུ་རེད་ཟེར་དུས་ཉེས་ཅན་ཐང་ལྷ་ཡིས་གང་ལྟར་སྤེན་པ་ཚེ་རིང་སྲིད་སྐྱོང་ངོས་ལེན་བྱེད་ཀྱི་མི་འདུག་བ། དེ་དེ་གཅིག་དེ་རེད། ཡང་མིན་ན་ཉེས་ཅན་ཐང་ལྷ་མངོན་ཤེས་མེད་རེད་ད། མངོན་ཤེས་ཡོད་པ་ཡིན་ན་ནི་རྒྱ་རི་སྒྲོལ་མ་ངུ་བ་དེ་མཁྱེན་ཐུབ་པ་ལ་སྤེན་པ་ཚེ་རིང་གི་སྲིད་སྐྱོང་རྐུབ་བཀྱག་སྒང་ལ་ཡོད་པ་དེ་མ་མཁྱེན་པ་དེ་རྒྱུ་མཚན་ག་རེ་ཆགས་རེད། རེད་བ། ག་ཟེར་ན་སྤེན་པ་ཚེ་རིང་སྲིད་སྐྱོང་ཡོད་པ་དེ་ལྐོག་གྱུར་གྱི་ཆོས་དེ་འདྲ་གང་ཡང་མ་རེད། སྲིད་སྐྱོང་རྐུབ་བཀྱག་སྒང་ལ་ཡོད་པའི་ཕྱིར། ད་ང་ཚོ་ཆོས་དེ་ལ་ལྐོག་གྱུར་མངོན་གྱུར་ཟེར་དེ་འདྲ་བྱས་ཡོད་ར། ད་ལྐོག་གྱུར་ཡིན་ན་རྟགས་ལ་དེ་རྟགས་ལ་རྟགས་བཀོད་དགོས་སོང་ཙང་ད་ནི་ག་ཟེར་དེ་ཉེས་ཅན་ཐང་ལྷ་མ་མཁྱེན་པ་དེ་ནི་ཡོང་སྲིད་པ་རེད། སྤེན་པ་ཚེ་རིང་སྲིད་སྐྱོང་རྐུབ་བཀྱག་སྒང་ལ་ཡོད་པ་དེ་ལྐོག་གྱུར་མ་རེད། མངོན་སུམ་ཚད་མས་ཀྱིས་རྟོགས་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ནི་གལ་སྲིད། མངོན་སུམ་ཚད་མས་རྟོགས་ཐུབ་པ་མ་གཏོགས་སྤེན་པ་ཚེ་རིང་སྲིད་སྐྱོང་རྐུབ་བཀྱག་སྒང་ལ་ཡོད་པ་དེ་གནས་ཚུལ་རགས་པ་ཞེ་པོ་ཅིག་རེད་བ། ཕྲ་མོ་དེ་འདྲ་མ་རེད། ཕྲ་མོ་ཡིན་ན་ཡང་བསམ་བཏང་ས་གཅིག་ཡོད་རེད། རགས་པ་ཞེ་པོ་རེད། དེ་རགས་པ་འདི་ཉེས་ཅན་ཐང་ལྷ་གིས་མ་མཁྱེན་པ་དང་། རྒྱ་རི་སྒྲོལ་མ་ངུ་བ་དེ་ཉེས་ཅན་ཐང་ལྷ་མཁྱེན་པ་ག་འདྲ་ཆགས་རེད། རེད། དེ་བསམ་གནང་དགོས། ང་ཚོ་བསམ་གནང་སྐད་ཆ་རེད་ད། དེ་རྒྱ་རི་སྒྲོལ་མ་ཡིས་ད་སྐད་ཆ་ག་རེ་བཤད་སྡོད་ཀྱི་ཡོད་རེད། དེ་དྲི་བ་དེ་རེད། ཡང་སྙིང་ཉེས་ཅན་ཐང་ལྷ་ལ་མངོན་ཤེས་འདུག་ལབ་མཁན་འགྲོ་གི་ཡོད་རེད། མི་འདུག་ལབ་མཁན་འགྲོ་གི་ཡོད་རེད་ད། རེད་བ། མངོན་ཤེས་འདུག་ལབ་ཀྱི་ཡོད་ན་ནི། ཉེས་ཅན་ཐང་ལྷ་ཡིས་གང་ལྟར་སྤེན་པ་ཚེ་རིང་སྲིད་སྐྱོང་ངོས་ལེན་བྱེད་ཀྱི་ཡོད་མ་རེད། ཉེས་ཅན་ཐང་ལྷ་གིས་འགོ་པ་སུ་རེད་ཟེར་ནས་དྲི་བ་དྲིས་སོང་གསུང་གི་དང་། རྒྱ་རི་སྒྲོལ་མ་འདི་ངས་ལབ་རྒྱུ་མ་རེད། རྒྱ་རི་སྒྲོལ་མ་ལབ་རྒྱུ་རེད། ད་མང་ཚོགས་ཁ་ཤས་ཀྱིས་ཡང་ཉེས་ཅན་ཐང་ལྷ་སུ་རེད་བསམ་གི། ཉེས་ཅན་ཐང་ལྷ་ལ་སྲུང་མ་ཅིག་མིང་རེད་ད། འདི་ན་མང་པོ་ཡོད་རེད་ད། ཕྱག་དཔེ་གཟིགས་མྱོང་མཁན་ཚོ་མཁྱེན་གྱི་རེད། ཕྱག་དཔེ་གཟིགས་མ་མྱོང་། ཉེས་ཅན་ཐང་ལྷ་གོ་མ་མྱོང་བ་སོང་ཙང་མང་པོ་ཅིག་གིས་ད་གནས་ཆུང་གོ་བསྡད་ར། འོ་ཉེས་ཅན་ཐང་ལྷ་ཟེར་ན་ཡང་བོད་གཞུང་སྲུང་མ་ཅིག་རེད། རྣམ་པ་ཚོ་མ་མཁྱེན་པ་ཡིན་ན་ངས་འདི་ཆུང་ཙང་ད། འདི་གཅིག་འདི་རེད། དེ་ནས་གཅིག་རྒྱ་རི་སྒྲོལ་མས་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། གོང་ས་ཆེན་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྷ་དེ་ངན་པ་ཞིག་ཡོད་ད་གསུང་དང་པོ་ནས་གསུངས་སོང་གསུང་གི་འདུག་ཨ་ནི། གལ་སྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་པོ་ནས་ལྷ་དེ་དངོས་གནས་ངན་པ་ཡོད་རེད་གསུངས་ན་དོན་དག་ག་རེ་གསུང་གི་ཡོད་རེད་ཞུ་བ་ཡིན་ན། ལྷ་དེ་ཡག་པོ་ཡོད་རེད་གསུང་གི་ཡོད། ལྷ་དེ་ཡག་པོ་ཐིག་པོ་དེ་གསུང་གི་ཡོད་རེད། ང་ཚོ་ངན་པ་ཟེར་དུས་ང་ན་ངན་པ་ངན་པ་ལབ་དེ་ མི་དེ་ངན་པ་ཡོད་ལབ་དུས་མི་དེ་སྡུག་ཅག་ཡོད་པའི་དོན་དག་དེ་གང་ཡང་མ་རེད། སྤྱིར་བཏང་ང་ན་ངན་པ་ངན་པ་ལ་སྡུག་ཅག་དོན་དག་རེད། ཡིན་ན་མི་དེ་ངན་པ་ཡོད་ལབ་དུས་མི་དེ་སྡུག་ཅག་ཡོད་པའི་དོན་དེ་མ་རེད་བ། རོ། དེ་འདྲ་ཡིན་དུས། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྷ་དེ་ཡག་པོ་ཡོད་རེད། ལྷ་དེ་ཐིག་པོ་ཡོད་རེད་དེ་འདྲ་གསུངས་དུས། ད་ཏན་ཏན་ལྷ་དེ་གིས་ཨ་ནི་དང་པོ་ཁོ་རང་ནས་ཅིག་སྐུ་རླུང་བཞེངས་བྱས་ཁྱེད་ཚོ་ཡག་པོ་བྱེད་ཤོག་ཨ་དེ་འདྲ་གསུངས་དུས་བརྒྱ་ཆ་100་འདི་འཁོར་ལ་ཡོད་མཁན་དེ་ཚོ་ཡག་པོ་བྱེད་ཀྱི་མེད་རྟགས་རེད། འཁོར་ལ་ཡོད་མཁན་གཙོ་བོ་དེ་སྤེན་ཚེ་སྲིད་གཞུང་རེད། སྤེན་ཚེ་སྲིད་གཞུང་གི་མི་སྣ་ད་དྲག་གྲས་དེ་ག་དེ་འདུག་ཨ། དེ་སོང་ཙང་ད་ང་དེ་རིང་ངས་དེའི་སྐད་ཆ་འདི་རྣམ་པ་ཚོ་ལ་ཁ་སང་གི་སྐད་ཆ་དེ་ལ་ངས་ཁ་གསལ་བཏང་། དེ་ནང་ལ་དྲི་བ་མང་པོ་ཞིག་འདུག་ངས་དྲི་བ་དེ་གའི་རྣམ་པ་ཚོ་ཞུ་གི་ཡོད་དེ་ར། དེ་མ་གཏོགས་ངས་ཀྱི་རྒྱ་རི་སྒྲོལ་མ་སྡུག་ཅག་དང་ཡག་པོ་དང་ང་དེ་འདྲ་གང་ཡང་བཤད་ཀྱི་མེད་ད། གོ་བ་ལོག་པ་མ་ལེན་བྱོས་ར། ཨ་ནི་རྒྱ་རི་སྒྲོལ་མ་སུ་རེད་ཞུས་པ་ཡིན་ན་རྣམ་པ་ཚོ་རྒྱ་རི་སྒྲོལ་མ་བཙན་བྱོལ་སྤྱི་ཚོགས་ནང་གི་ཆབ་སྲིད་པ་ཅིག་རེད། འདི་རྣམ་པ་ཚོ་མཁྱེན་དགོས་ཀྱི་རེད། ཆབ་སྲིད་པའི་གད་མོ་ཤོར་བ་ལ་རྒྱུ་མཚན་ཡོད་ན་ཆབ་སྲིད་པའི་རླུང་བསྟན་ལ་རྒྱུ་མཚན་ཡོད་རེད། ད་ག་ནང་བཞིན་ཆབ་སྲིད་པའི་སྐད་ཆ་བཤད་ན་སྐད་ཆ་དེ་ལ་གོ་རྒྱུ་གཉིས་ལས་མང་བ་ཡོད་པས་ཁྱབ་རེད། རྣམ་པ་ཚོ་འདི་མཁྱེན་དགོས་ཀྱི་རེད། འདི་འཛམ་བུ་གླིང་སྤྱི་བཏང་གི་ཆབ་སྲིད་པའི་འགྲོ་སྟངས་ཅིག་རེད། རེད་བ། ང་ཚོ་མི་དཀྱུས་མ་ཞིག་ཡིན་པ་ཡིན་ན་སྐད་ཆ་དེ་ལ་གོ་བ་གཉིས་ཡོད་པ་ཡོད་རེད་མེད་པ་ཡོད་རེད། ཡིན་ན་ཆབ་སྲིད་པའི་སྐད་ཆ་བཤད་ན་གོ་བ་གཉིས་ཡོད་ཁྱབ་རེད། གཅིག་དེ་རེད། གཉིས་ནས་རྒྱ་རི་སྒྲོལ་མ་ད་ལྟའི་གནས་སྐབས་སུ་སྤེན་པ་ཁོ་རང་རྒྱ་རི་སྒྲོལ་མ་ལ་ཡོད་རྒྱུ་རྐུབ་བཀྱག་དེ་སྤེན་པ་ཚེ་རིང་གིས་སྤྲད་བཞག་རྒྱུ་ཞིག་རྐུབ་བཀྱག་ཆགས་བསྡད་ཡོད་དུས་ག་ཚོད་ཐུབ་ཐུབ་ཀྱིས་སྤེན་པ་ཚེ་རིང་འགེབས་སྲུང་བྱས་ཏེ་རྒྱ་རི་སྒྲོལ་མའི་ལས་འགན་རེད། རེད་བ། དེ་ལས་འགན་རེད། རྣམ་པ་ཚོ་མཁྱེན་དགོས་སྐོར། དེ་ཡིན་དུས་རྒྱ་རི་སྒྲོལ་མའི་སྐད་ཆ་འདི་བཤད་པ་སྡུག་ཅག་དེ་འདྲ་ངས་ག་རེ་ཞུ་གི་མེད་ད། རྒྱ་རི་སྒྲོལ་མའི་འདི་ལས་འགན་རེད། ག་ཚོད་ཐུབ་ཐུབ་ཀྱིས་རྒྱ་རི་སྒྲོལ་མས་ཀྱིས་གང་ལྟར་སྤེན་པ་ཚེ་རིང་སྲུང་སྐྱོབ་བྱེད་དགོས་སྐོར་འདི། འདི་འགྲོ་སྟངས་ཐོག་ནས་ཆགས་སྐོར་འདི། དངོས་གནས་བྱས་ན་ཁ་སང་སྐད་ཆ་དེ་ལ་ལན་སྤེན་པ་ཚེ་རིང་རྒྱབ་དགོས་སྐོར། ད་ཡིན་ནའི་རྒྱ་རི་སྒྲོལ་མས་རྒྱབ་སོང་། ད་གང་ལྟར་ད་ལན་གྱི་སྐད་ཆ་དེ་ལ་བརྟེན་ནས་གཅིག་གིས། ད་མ་འོངས་པ་ལ་ང་ཚོ་ག་རེ་བྱེད་ཀྱི་ཡིན་པས་ཟེར་ཆོག་ད་མ་འོངས་པ་ལ་གནས་ཆུང་ཚེ་རིང་སྤྱན་སྔ་ད་ཉིན་བྱེད་ཐང་ལ་སུ་འདྲ་ཞིག་ད་དགོངས་པ་ཚོམས་པ་ཡིན་ན། ཁྲོས་པའི་རྣམ་འགྱུར་བསྟན་པ་ཡིན་ན། ད་ང་ཚོ་དེ་ལ་ཆ་ག་འདྲས་ཅིག་བཞག་གི་ཡིན་པས། ད་ལྟ་བར་དུ་སྔོན་མ་འདྲ་བ་ལ་ལྷ་ཁྲོས་དུས་ད་ང་ཚོ་ཞེ་པོ་ཞེད་སྣང་ཚ་བོ་ལྷ་ཁྲོས་བཞག་ཟེར་ལབ་པ། ཡུལ་ལྷ་ཞུ་དུས་ད་ཡུལ་ལྷ་འཁྲུགས་བཞག་ང་ཚོ་མི་སྒེར་གྱི་མི་ཚེ་ལ་ཡིན་པ་ཡིན་ན་ང་ཚོ་མཚམས་མཚམས་གཉིད་ལམ་འཚུབ་པོ་དེ་འདྲས་བསྟན་དུས་ག་ལ་ད་ཁྱེད་རང་སྲུང་མ་ཁྲོས་ཡོད་རེད། སྲུང་མ་ལ་འཕྲིན་བཅོལ་བཏང་ཟེར་དེ་འདྲས་ཡོང་གི་ཡོད་རེད། སྲུང་མ་ལ་འཕྲིན་བཅོལ་དེ་འདྲས་བཏང་དུས་ག་ལ་གཉིད་ལམ་ཡང་ཅིག་ཡག་པོ་བསྟན་དེ་འདྲས་ཡོང་གི་ཡོད་རེད། ནང་ལ་བར་ཆད་དེ་འདྲས་བྱེད་དུས་ག་ལ་ལྷ་མོ་ཁྲོས་བཞག་དཔེར་ན་ང་རང་ཚོ་ཞབས་བརྟན་དེ་འདྲས་བྱེད་དུས། ཞབས་བརྟན་དེ་འདྲ་བྱེད་དུས་ག་ལ་མ་མོའི་འཁྲུག་སྐོང་ཟེར་ཞིག་ད་མ་མོའི་འཁྲུག་སྐོང་ཟེར་གཙོ་བོ་དཔལ་ལྡན་ལྷ་མོའི་འཁྲུག་པ་བསྐང་དགོས་ར། མ་མོའི་འཁྲུག་སྐོང་ཟེར་དུས་གཙོ་བོ་ག་རེ་ཟེར་མ་མོ་ཟེར་ན་དཔལ་ལྡན་ལྷ་མོ་ལབ་དགོས། རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ང་ཚོ་བརྒྱ་བཞི་ལབ་ཡ་ཅིག་དང་བཤེས་གཉེན་བདུད་འདུལ་ཟེར་ཅིག་ད་བརྒྱ་བཞི་ལབ་ན་བརྒྱ་བཞི་གི་ཆོ་ག་དེ་རེད། བཤེས་གཉེན་བདུད་འདུལ་ཟེར་ན་ཤེས་རབ་སྙིང་པོའི་སྒོ་ནས་ད་བཟློག་པ་རྒྱག་ཡའི་ཞབས་བརྟན་ཆོ་ག་གཅིག་ཡོད་རེད། མ་མོའི་འཁྲུག་སྐོང་ཟེར་དུས་དཔལ་ལྡན་ལྷ་མོ་འཁྲུགས་བསྡད་པའི་སྐབས་སུ་ཞབས་བརྟན་མ་མོའི་འཁྲུག་སྐོང་བཏང་གི་ར། འཁྲུག་པ་སྐོང་བ་ཟེར་གི་ར། དེ་འདྲ་ཡིན་དུས་ད་མ་འོངས་པ་ལ་ང་ཚོ་གནས་ཆུང་ཁྲོས་པ་དང་། ཚེ་རིང་སྤྱན་སྔ་ཁྲོས་པ་དེ་འདྲ་བྱེད་པ་ད་ང་ཚོ་དེ་ལ་ཆ་ག་གདེང་ཚོད་ག་ཚོད་བྱེད་ཀྱི་ཡིན་པས། གདེང་འཇོག་ག་འདྲས་བྱེད་ཀྱི་ཡིན་པས། ད་ད་ལྟ་ད་ལན་ཉེས་ཅན་ཐང་ལ་ཁྲོས་པའི་སྐབས་སུ་རྒྱ་རི་སྒྲོལ་མ་གིས་དང་པོ་ནས་ཁྲོས་ཤག་ང་ཚོ་ནོར་འཁྲུལ་མེད་ད། སྲུང་མ་ཁོ་རང་དང་པོ་ནས་ཁྲོས་བསྡད་ཤག་ད་སྐད་ཆ་འདི་གསུང་གི་འདུག་སྐད་ཆ་རྒྱ་རི་སྒྲོལ་མ་གིས་ད། ང་ཚོ་སྐད་ཆ་ག་རེ་ལ་དངོས་བསྟན་ཤུགས་བསྟན་མང་པོ་ཡོད་ར། ད་མ་འོངས་པ་ལ་ཉེས་ཅན་ཐང་ལ་ཁྲོས་སོང་ན། ང་ཚོ་ད་ཡ་མེད་བཏང་ཡ་རེད་བ། མ་འོངས་པ་ཉེས་ཅན་ཐང་ལ་ཁྲོས་པ་དང་། གནས་ཆུང་ཁྲོས་པ་དང་། ཚེ་རིང་སྤྱན་སྔ་ཁྲོས་པ་བྱུང་ན། ད་ལོ་ལྔ་རིང་སྤེན་ཚེ་སྲིད་གཞུང་མ་ཚར་བར་དུ་ཡ་མེད་བྱས། ད་རྗེས་མ་སྤེན་ཚེ་རྗེས་ལ་མི་གཞན་པ་ཅིག་སླེབས་པ་ཡིན་ན་ད་ཡང་ལྷ་ཁྲོས་ན་ད་ཞེ་པོ་རེད། ད་གལ་སྲིད་ཁ་སང་ས་ཆ་དེ་ལ་ཡང་སྲིད་སྐྱོང་བློ་བཟང་སེང་གེ་འབུམ་རམས་པ་མཁས་དབང་མི་རྗེ་བློ་བཟང་སེང་གེ་མཆོག་ཡོད་པ་ཡིན་ན། དེའི་སྐབས་སུ་ཉེས་ཅན་ཐང་ལ་ཁྲོས་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་དེ་ག་འདྲས་ཆགས་ས་རེད། དེའི་ཐོག་ལ་རྣམ་པ་ཚོ་དགོངས་པ་བཞེས་མྱོང་ཡོད་པས་རེད་བ། དེ་ང་ཚོ་བསམ་བཏང་དགོས་རེད། སྐད་ཆ་ལས་ཕྱོགས་ཡོངས་ནས་བསམ་བཏང་དགོས་རེད། ང་ཚོ་དཔེ་ཆ་ནང་ལ་འདུག་བདག་གཞན་མཉམ་བརྗེ་ཟེར་ཏེ་ས་ཆ་བརྗེ་ཞིག་འདུག་དེ་ང་ཧང་སང་ཡིན་བསམ་གྱི་ཡོད་ད། གལ་སྲིད་ཁ་སང་གི་ད་བོད་ཟླ་དང་པོའི་ཚེས་པ་10་ཉིན་མོའི་དེ་ལ་ད་ལྟ་སྤེན་ཚེ་སྲིད་གཞུང་མིན་པ་ཅིག་སྲིད་སྐྱོང་བློ་བཟང་སེང་གེ་གི་བཀའ་ཤག་གཞུང་ཞིག་ཡིན་པ་ཡིན་ན། དེའི་སྐབས་སུ་ད་ཉེས་ཅན་ཐང་ལྷ་གིས་གལ་སྲིད་དེ་འདྲ་ཞིག་ཁྲོས་པ་ཡིན་ན། ད་དང་པོ་དེ་ལ་ནིའུ་ཡོག་གི་རྒྱ་མི་སོ་པ་དང་བླངས་པ་རྣམ་རྒྱལ་གྲྭ་ཚང་གྲྭ་ལོག་ཞང་གོ་ཐོག་མེད་དང་ཤོས་ངར་གི་རེད། གཉིས་པ་དེ་ལ་ཡ་བོད་སྐད་མ་ཤེས་མཁན་བོད་ཡིག་མ་ཤེས་མཁན་ནེ་པ་ལི་ལྷག་བསམ་ངར་ཡིན་དགོས་རེད། ཤེས་ཀྱི་འདུག་དང་ཤོས་ངར་ཡིན་དགོས་པག་པག་པག་ལབ་ཀྱི་རེད། ལྷག་བསམ་འདྲ་བོ་ཆ་མཚོན་པ་ཡིན་ན་བོད་ཡིག་ཤེས་ཀྱི་ཡོད་མ་རེད། བོད་སྐད་ཤེས་ཀྱི་ཡོད་མ་རེད། ནེ་པ་ལི་རེད། དཀོན་མཆོག་གསུམ་ཤེས་ཀྱི་ཡོད་མ་རེད། ད་ནང་པ་ཡིན་ནང་པ་ད་མ་རེད། དཀོན་མཆོག་གསུམ་མི་ཤེས་ནང་པ་མ་རེད་བ། སྔོན་མ་ག་ལ་ད་དེང་སང་ཞོགས་ཀས་ཡར་ལངས་པ་དང་བླ་མ་ལ་སྐྱབས་མཆི་ལབ་ཀྱི་མེད། བླ་མ་ཁ་ཤས་ལ་སྐྱབས་མཆི་ལབ་ཀྱི་ཡོད་ལབ་ཀྱི་འདུག་སྐྱབས་འགྲོ་མགོ་འཁོར་ཤེས་ཀྱི་ཡོད་མ་རེད་ད། ནང་པ་སངས་རྒྱས་པའི་ད་བོད་བརྒྱུད་ནང་བསྟན་གྱི་བླ་མ་ལ་སྐྱབས་མཆི་ལབ་ཡ་དེ་བླ་མ་ཚང་མ་ལ་སྐྱབས་མཆི་ལབ་ཀྱི་ཡོད་མ་རེད་བ་དེ། བླ་མ་ལ་སྐྱབས་མཆི་ལབ་ཡ་དེ་སོ་སོའི་བླ་མ་ལ་སྐྱབས་མཆི་འདི་ལབ་དགོས་རེད། གོ་རྒྱུ་འདི་རེད། ག་ས་ནང་པ་སངས་རྒྱས་པའི་ཆོས་འདི་རྩ་བའི་བླ་མའི་བརྒྱུད་ནས། སངས་རྒྱས་ཀྱི་བྱིན་རླབས་དེ་བླ་མའི་བརྒྱུད་ནས་ཐོབ་དགོས་པ་སོང་ཙང་། དང་པོ་དེ་ལ་བླ་མ་ཕྱག་ད་ང་ཚོ་གསོལ་བ་འདེབས་འདི་ར། ན་ལྷག་བསམ། ཁོ་བོད་ཡིག་མ་ཤེས་བོད་སྐད་མ་ཤེས་ནེ་པ་ལི་རེད། ད་གལ་ཤེས་ཀྱི་མ་རེད་ནང་ཆོས། མི་འདི་ད་ཁོ་དེ་འདྲས་བསམ་བསྡད་ཡོད་ས་ར། བླ་མ་ཚང་མ་ཁ་གདངས་འགྲོ་བསྡད་ད། དགེ་འདུན་ག་ལ་དེ་དགེ་འདུན་སྐྱབས་མཆི་ལ་དེ་དགེ་འདུན་ཚང་མ་ཁ་སང་དགེ་འདུན་པ་ཁ་ཤས་ལ་ལ་གི་ཤེས་ཀྱི་མི་འདུག་དགེ་འདུན་ལ་སྐྱབས་མཆི་ལ་དགེ་འདུན་ནི་དེ་དུག་ལོག་དམར་པོ་གོན་མཁན་ཚོ་མ་རེད་བ། དུག་ལོག་དམར་པོ་གོན་མཁན་ཚོ་ལ་དགེ་འདུན་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་གསུངས་རེད་མ་གཏོགས་དགེ་འདུན་དཀོན་མཆོག་རེད་དཔེ་ཆ་ན་ཡོད་མ་རེད་ད། དཔེ་ཆ་ན་དགེ་འདུན་དཀོན་མཆོག་ཟེར་དེ་རིགས་དྲུག་གི་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་འཕགས་པའི་གང་ཟག་དགེ་འདུན་དཀོན་མཆོག་གི་མཚན་ཉིད་ཟེར་ཡོད་རེད། འདུས་མ་བྱས་ལ་སོགས་པ་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་སངས་རྒྱས་དཀོན་མཆོག་གི་མཚན་ཉིད་རེད་བ། ད་དེ་ཚོ་མ་ཤེས་པས་ད་ཤེས་སོང་ད་སོང་ད་གང་ལྟར། གལ་སྲིད་སྲིད་སྐྱོང་བློ་བཟང་སེང་གེ་བཀའ་ཤག་ད་ལྟ་ཡིན་པ་ཡིན་ན། ད་ཉེས་ཅན་དང་བླངས་འཕྲོས་དང་ཉེ་ལ་སོང་དང་པོ་དེ་ལ་ཡང་རྣམ་རྒྱལ་གྲྭ་ཚང་གི་གྲྭ་ལོག་རྒྱ་མི་སོ་པ་དང་བླངས་པ་གླེ་དམར་དང་ཤོས་ཨ་རི་ནས་ངར་གྱི་རེད་པ་པ་ཤི་གི་རེད། གྲྭ་ལོག་གྲྭ་ལོག་རང་རེད། ཡིན་ན་ཁོ་གྲྭ་ལོག་སྡུག་ཤོས་དེ་རེད། སྒོམ་གདན་ས་ལ་བསྡད་ནས་དཔེ་ཆ་ཤེས་ཀྱི་མ་རེད་གྲྭ་ལོག་ཁོ་དཔེ་ཆ་མ་ཤེས་མཁན་གྲྭ་ལོག་དེ་རེད། ཆོ་ག་ཕྱག་ལེན་མ་ཤེས་མཁན་གྲྭ་ལོག་དེ་རེད། ང་ཚོའི་གྲྭ་ལོག་རེད། ནས་ནང་པ་སངས་རྒྱས་གཞུང་ག་ལ་གང་ཚང་མགོ་ཚོས་ཡོད་ད། དངོས་གནས་ལ་མགོ་ཚོས་ཀྱི་ཡོད། ཤེས་ནས་དད་པ་ཐོབ་པའི་གང་ཟག་དེ་འདྲ་ཡིན། རྒྱལ་བ་རིན་པོ་ཆེ་གི་ག་རེ་དེ་ནས་ཡོད་ཨ། པཎ་གྲུབ་14་བསྟོད་པ་ན། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་གསུང་གི་འདུག་དེ་ག་ནང་བཞིན་བྱས་རྗེས། སོ་སོ་ནས་གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་མེད་དེ་གང་ལྟར་གཞི་ཡི་གནས་ཚུལ་བདེན་གཉིས་ལ་ག་ལ་གང་ཚང་སློབ་སྦྱོང་བྱེད་ཅིང་ནང་པ་སངས་རྒྱས་སྒྲུབ་སྟངས་མ་གཞི་གི་བདེན་པ་གཉིས་འགྲེལ་བཤད་རྒྱབ་ཐུབ་མཁན་མི་ཞིག་ཡིན། བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ད་ཇི་བཞིན་ངེས་མི་ཤེས་གང་ལྟར་བདེན་བཞིས་འཁོར་བ་འཇུག་ལྡོག་ག་ལ་གང་ཚང་ཤེས་མཁན་མི་གང་ཟག་ཅིག་ཡིན། ཚད་མས་དྲངས་པའི་སྐྱབས་གསུམ་དད་པ་དེ་གསུང་གི་འདུག་འདི་ཚད་མས་དྲངས་པ་གང་ལྟར་མ་ལྟར། གང་ལྟར་མ་ལྟར། སྐྱབས་གསུམ་ལ་དད་པ་བརྟན་པོ་ཞེ་པོ་ཅིག་ཡིན། རེད་བ། ཐར་ལམ་རྩ་བ་ཚུགས་པ་ད་ཐར་ལམ་རྩ་བ་ཚུགས་ཐུབ་མ་སོང་གྲྭ་པ་ལོག་རེད། ད་དྲང་པོ་དྲང་བཞག་རེད་ཚོ། སོང་ཙང་། ད་དེ་ཚོ་གྲས་དེ་ཚོ་ད་བསམ་བཏང་བར་ང་ཚོ་ར་ད་ཁོ་ཚོ་གྲས་འདི་རེ་བ་རྒྱག་ས་གལ་མེད་དུས། ད་གལ་སྲིད་བློ་བཟང་སེང་གེ་བཀའ་ཤག་གི་ད་འདྲ་འདི་འདྲ་ཆགས་བསྡད་ཡོད་ན་ད་ང་ཚོ་ག་བ་སླེབས་ས་རེད། ད་འདི་རེད། ད་མ་འོངས་པ་ན་ཡ། ད་རྗེས་མ་ལྷ་དེ་ཚོ་ཞེད་སྣང་སྐྱེ་ཡ་ཞིག་རེད་དོ། ད་ལྷ་དེ་ཚོ་མ་བབས་སྔོན་ལ་ཁོ་རང་ཚོ་དགོངས་པ་བཞེས་ཡ་རེད་དོ། མ་བབས་སྔོན་ལ་ད་འདི་བབས་ས་ཡུལ་དེ་ཚོ་སུ་འདུག་སྤེན་པ་ཚེ་རིང་འདུག་མི་འདུག་སྤེན་པ་ཚེ་རིང་དང་ཁོའི་མི་འདུག་མི་འདུག་ཁོའི་མི་དེ་འདྲ་ཡོད་ན་དངོས་གནས་ངའི་ལྷ་ཅིག་བབས་ན་ཡང་ང་ནག་པོ་བཟོ་གི་རེད་ཟེར་ཞོར་ལྷ་ཡི་ཞེད་སྣང་སྐྱེ་ད་དུས་ཚོད་དེ་སླེབས་བསྡད་འདུག་ད་ང་ཚོ་མི་ཡིས་ཞེད་པ་མ་ཟད་ད་ལྷ་ཡིས་ཞེད་དགོས་པའི་དུས་ཚོད་ཅིག་ད་ནས། དེ་བདེན་མེད་ལྷ་དང་གྲྭ་པ་ལོ་ན་ཐར་ལམ་ཡོད་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་དེ་འདྲའི་དུས་ཚོད་ཅིག་སླེབས་བསྡད་འདུག་དྲང་པོ་བཤད་ན་སྐད་ཆ་འདི་རེད་ད། སོང་ཙང་ད་ངས་ང་དེ་རིང་ཐད་གཏོང་འདི་ཉུང་ཉུང་འདྲ་ཞིག་ཡིན་ར། ཐད་གཏོང་རྒྱས་པ་དེ་སང་ཉིན་རྣམ་པ་ཚོ་ལ་ང་ཚོ་མཇལ་གྱི་རེད། དེ་དུས་ད་རྒྱས་པ་དེ་གྲོས་ཚོགས་ལས་བསྡོམས་འདི་གི་ད་ང་ཆ་ཚང་དེ་ཞུ་གི་ཡིན་ར། སོང་ཙང་ད་དེ་རིང་ངས་འོ་འདི་སྒང་ལ་ཅིག་སྐད་ཆ་བཤད་ན་འགྲོ་བསམ་དེ། ཁ་ཤས་ཀྱིས་ད་སྐད་ཆ་དེ་འདྲ་བཞག་བཞག་གི་འདུག་སྤྱི་ཚོགས་ནང་སྐད་ཆ་མང་པོ་འགྲོ་ས། རྒྱ་རི་སྒྲོལ་མ། ངས་རྒྱ་རི་སྒྲོལ་མ་འགྲིག་དང་ནོར་ངས་རྩ་བ་ཉིད་ནས་ཞུ་གི་མེད། རྒྱ་རི་སྒྲོལ་མ་མོ་རང་གི་ལས་འགན་རེད། སྤེན་པ་ཚེ་རིང་འགེབས་སྲུང་བྱས་ཏེ་ཞེ་དྲག་ཡག་པོ་འགེབས་སྲུང་བྱས་སོང་། དེ་མོ་རང་འཇོན་ཐང་ཅིག་རེད། སྔོན་མ་ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་བཀའ་ཤག་ཡིན་པའི་སྐབས་སུ་བདེ་སྐྱིད་ཆོས་དབྱངས་མོ་རང་ཕྱི་དྲིལ་བཀའ་བློན་བསྐོས་པ་རེད། ཡིན་ན་མོ་རང་དགོངས་པ་ཞུས་ད་ཞེ་པོ་བྱས་ཡོད་ལ་དགོངས་པ་ཞུས་རེད། ཡིན་ན་རྗེས་མ་དགོངས་པ་ཞུས་ཚར་རྒྱུ་མཚན་གང་ཤེས་མཁན་མི་འདུག་བ། ཡིན་ན་རྒྱ་རི་སྒྲོལ་མས་ཁ་སང་ཞེ་དྲག་གི་འདི། ག་རེ་ཟ། འགེབས་སྲུང་ཡག་པོ་ཞེ་དྲག་བྱས་སོང་། སྤེན་པ་ཚེ་རིང་འགེབས་སྲུང་ཡག་པོ་བྱས་སོང་། སྤེན་པ་ཚེ་རིང་འགེབས་སྲུང་བྱས་པ་དང་མོ་རང་ལས་འགན་རེད། འདི་ཐུགས་རྗེ་ཆེ་ལབ་ཡིན་པ་ཡིན་ན། དེ་དང་མཉམ་དུ་ལྷ་དེ་ཡང་འཇོག་ལངས་མཁན་འདྲ་བཟོས་བཞག་སོང་། ཨིན་ཇི་གི་ཀོ་མེ་ཌི་ལབ་ཀྱི་ད། བོད་པའི་ག་ལ་ཡིན་ད། མཚར་གཏམ་འཁྲབ་མཁན་འདྲ་ཞིག་ལབ་ཀྱི་ན། དགོད་བྲོ་གཏམ་གླེང་འཁྲབ་མཁན་ལབ་ཀྱི་ན། གང་ལྟར་ལྷ་དེ་དགོད་བྲོ་གཏམ་གླེང་འཁྲབ་མཁན་བཟོ་ཞིག་བཟོས་བཞག་སོང་། རྒྱ་རི་སྒྲོལ་མས་ཀྱིས། དེ་ཏག་ཏག་ཞིག་ང་བདེན་མ་སོང་བསམ་གྱི་ཡོད་ད། ད་བཤད་ཆོག་རོ། ངས་རྒྱ་རི་སྒྲོལ་མ་ལ་ཁ་ངན་ཚིག་ངན་དེ་འདྲ་གང་ཡང་ཞུ་གི་མེད་ད་རོ། དེ་ག་སེ་ང་ཚོ་དོགས་པ་ཟ་ཆོག་གི་རེད་བསམ་གྱི་ཡོད། དོགས་པ་ཟ་ཆོག་གི་རེད། དོགས་པ་དེ་བཤད་ཆོག་གི་རེད། རྒྱ་རི་སྒྲོལ་མ་ཁ་སང་བན་ཚ་ས་དུ་མོ་རང་ལྷ་ལ་དད་པ་ཆེན་པོ་ཡོད་གསུང་གི་ད། དེ་སྒེར་གྱི་རང་དབང་རེད། རྒྱ་རི་སྒྲོལ་མ་སྔོན་མ་ཟློས་གར་ནང་ལ་བཀའ་སློབ་ཅིག་གནང་བའི་སྒོ་ནས་ལྷ་ལ་དད་པ་ཆེན་པོ་ཞེ་པོ་ཡོད། སྐུ་མདུན་སྐུ་ཕྱྭ་ད་ལྟ་བར་དུ་སྲུང་སྐྱོབ་བྱས། མི་ཡིས་འཇོན་བཞག་པ་ལྷ་ཡིས་འཇོན་བཞག་པ་རེད་གསུངས་ཡོད་རེད། དེ་འདྲའི་གསུང་མཁན་རྒྱ་རི་སྒྲོལ་མ་གཅིག་པུ་མ་རེད། སྔོན་མ་ཟམ་གདོང་རིན་པོ་ཆེ་གིས་དེ་འདྲའི་གསུངས་ཡོད་རེད། མི་ཡིས་ད་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་སྐུ་སྲུང་བ་བྱེད་ཐུབ་ཀྱི་མ་རེད། དེ་འདྲ་གསུངས་ཡོད་རེད། ཡིན་པ་ཡིན་ན་དེ་འདྲའི་གསུང་མཁན་མི་གཅིག་ལྷ་ཞེ་པོ་རེད་ལབ་མཁན་གཅིག་གིས་ད་ཁ་སང་ཉེས་ཅན་ཐང་ལ་ནི་རྩེད་མོ་རྩེ་རུ་བཟོས་བཞག་སོང་། དང་པོ་ནས་རླུང་ལངས་སླེབས་བཞག་ཁོ་རང་ཚང་མ་ལ་ཞུ་གི་འདུག་ད་གང་ལྟར་ཐང་ཐང་ཡོད། ཉེས་ཅན་ཐང་ལ་ཐང་ཐང་མེད་སྐྱོ་འགྲོ་ཞུ་ཨ། ཚང་མ་ལ་ཞུས་ནས་འགྲོ་གི་འདུག་ད་ཐང་ཐང་མེད་སྐྱོ་ལབ་གི་ལབ་གི་ད་ཡང་ངོ་ཤེས་འདུག་ལབ་ན་ཡ་ཏིས་སྐད་སུ་ར། ད་ཡང་འདི་པ་ར་ཅེ་སྤེན་པ་ཚེ་རིང་དགོས་པ་སུ་རེད་ཟེར་སྐད་ཆ་དྲིས་ཀྱི་འདུག་སྤྱིར་བཏང་ མངོན་ཤེས་ལབ་ཡ་དེ་ཚོ་ད་ང་རང་ཚོ་ནམ་རྒྱུན་ད་ཁོ་ལ་མངོན་ཤེས་ཞུ་ཧང་སང་བརྩི་གི་ཡོད་མ་གཏོགས། ནང་པ་སངས་རྒྱས་པའི་གཞུང་ནང་ལ་མངོན་ཤེས་ལ་ཞེ་པོ་ཞེ་པོ་ཧང་སང་གི་བརྩི་གི་ཡོད་མ་རེད་རྣམ་པ་ཚོ་ར། ད་དེ་སྐུ་ཞབས་དཔེ་ཆ་ལྟ་མཁན་ཚོ་མཁྱེན་གྱི་རེད། མངོན་ཤེས་ལབ་དེ་ཞི་གནས་ཐོབ་དུས་ག་ལ་མངོན་ཤེས་ཐོབ་འགྲོ་གི་ར། ཞི་གནས་དེ་ཨ་ནི་སེམས་གནས་པའི་ཐབས་སྐོར་ལ་དེ་ནས་སེམས་རང་གི་དམིགས་པ་ལ་ཇི་ལྟར་འདོད་འདོད་དུ་ཧ་ས། ཇི་ལྟར་འདོད་འདོད་དུ་མཉམ་པར་འཇོག་ནུས་པའི་ཤིན་སྦྱངས་ཀྱིས་ཟིན་པའི་ཏིང་ངེ་འཛིན་དེ་ཞི་གནས་ཀྱི་མཚན་ཉིད་རེད། དེ་དང་ཨ་ནི་སེམས་ད་ཁ་ཤས་ཤོག་གང་ཅི་དོན་གཅིག་ལ་ཡ་ད་ཞི་གནས་ཐོབ་པ་དང་ཨ་ནི་མངོན་ཤེས་ཁོ་རང་ཤེས་དུས་ག་ལ་རང་གི་བདག་རྐྱེན་དུ་གྱུར་པའི་བསམ་གཏན་མངོན་ཤེས་ལ་བརྟེན་ནས་ཨ་ནི་ག་རེ་ད་ཅི་མང་པོ་ཞིག་ཡོད་རེད། ད་གང་ལྟར་རེད་བ། སྤྱན་ལྔ་མངོན་ཤེས་ལྔ་ཟེར་དེ་ཚོ་ཞེ་པོ་ད་ཟག་ཟད་ཡ་མངོན་ཤེས་ལ་ཡ་ཚོ་ཚད་མཐོ་བོ་རེད་མ་གཏོགས་གཞན་པ། མངོན་ཤེས་མང་པོ་ཅིག་ཚད་མཐོ་བོ་ཞེ་པོ་དེ་འདྲ་གང་ཡང་མ་རེད། ང་ཚོ་ཧང་སང་དགོས་ཡ་གང་ཡང་ཡོད་མ། ཡིན་ན་ཡང་ད་ཕྱོགས་གཅིག་ནས་མངོན་ཤེས་འདུག་ལ། ཕྱོགས་གཅིག་ནས་ཡང་ང་ཚོ་དགོས་པ་སུ་རེད་འགྲོ་ལབ་བྱེད་ན་ནི། སྐད་ཆ་དེ་ཚོ་བཤད་དུས་ག་ལ་ད་ག་རེ་ར་ཅིག་བཀའ་ཟུར་རྒྱ་རི་སྒྲོལ་མ་མི་ཆེན་པོ་དེ་འདྲ་ཅིག་གིས་ད་སྐད་ཆ་ག་རེ་ར་བཤད་ཀྱི་ཡོད་ན་བསམ་བསམ་ཅིག་ཡོད། ད་ཕྱོགས་གཅིག་ནས་མི་ནང་ཆོས་གོ་རྟོགས་ཞེ་དྲག་མེད་ཀྱི་ར་མོ་རང་དེ་ང་ཧ་གོ་མ་ར། དེ་འདྲ་ཡིན་དུས་ད་དེ་འདྲའི་བྱེད་བསྡད་པ་ཡིན་ན་མ་འོངས་པ་ད་དངོས་གནས་ང་ཚོ་མི་ཡི་སྐད་ཆ་ལ་མི་ཡིས་ཆ་མ་བཞག་པ་ད་ཕར་བཞག་ད་ལྷ་ཡི་སྐད་ཆ་ལ་ཆ་མ་བཞག་ཡ་མཚམས་དེ་བ་ད་སླེབས་བསྡད་ཀྱི་འདུག་ད་རྗེས་མ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ད་བོད་གཞུང་དང་ལྷ་དེ་འབྲེལ་བ་ཆེན་པོ་ཞེ་པོ། ལྷ་ག་དུས་བབས་དེ་ད་མ་འོངས་པ་ལྷ་བབས་དེ་ད་ལྷ་རླུང་ལངས་ན་ད་ཧང་སང་ཁྱད་མེད་ཀྱི་འདུག་ད་ཁ་སང་བཟོས་ཚར་སོང་། ད་ངེས་ཅན་ཐང་ལྷ་དེ་འདྲ་ཡིན་ན་ད་གནས་ཆུང་ཡང་དེ་བཞིན་དུ་རེད། ཚེ་རིང་75་ཡང་དེ་བཞིན་དུ་ར། རྟོགས་པ་མཐོ་རིམ་གྱི་ཐོག་ནས་བཤད་པ་ཡིན་ན་གནས་ཆུང་རྟོགས་པ་མཐོ་བ་རེད། ཚེ་རིང་75་རྟོགས་པ་དམའ་བ་རེད། ཨ་ནི་ངེས་ཅན་ཐང་ལྷ་རྟོགས་པ་འབྲིང་བ་ཟེར་དེ་ནི་སུ་གང་བཞག་ཐུབ་ཀྱི་མ་རེད་བ་ང་ཚོ། ད་ཚོགས་ལམ་ཆུང་འབྲིང་ཆེ་གསུམ་ལབ་ཡ་དེ་འདྲ་ཡོད་རེད་མ་གཏོགས་ངེས་ཅན་ཐང་ལྷ་ཆེ་རྟོགས་པ་མཐོ་བ་དང་དེ་འདྲ་ཡོད་མ་རེད་བ། ད་ཡང་ངེས་ཅན་ཐང་ལྷ་རྟོགས་པ་དམའ་བ་དང་གནས་ཆུང་རྟོགས་པ་མཐོ་བ་དེ་འདྲ་ཡིན་ན་ཨོ་ཁེ། གནས་ཆུང་འདི་ཞེ་པོ་རེད་ད་རྟོགས་པ་མཐོ་བ་རེད། ཨ་ནི་ངེས་ཅན་ཐང་ལྷ་རྟོགས་པ་དམའ་བ་རེད། ཆ་ཞེ་དྲག་མ་བཞག་འགྲིག་ལ་འགྲིག་ར། དེ་ནི་ང་ནི་ཧ་གོ་མེད་གོ་ཡས་མ་མྱོང་། ཁོ་རང་ཚོ་ཡི་གཞུང་བསྟེན་སྲུང་མ་ཚོའི་ལོ་རྒྱུས་ནང་ལྟ་བ་ན་རྟོགས་པ་མཐོ་དམན་སྐད་ཆ་དེ་འདྲ་ཁྱད་མི་འདུག་བ། དེ་མིན་དུས་ད་རྗེས་མ་ནས་ད་དངོས་གནས། ད་ལྷ་ཁས་ལེན་མ་ལེན་དེ་སོ་སོ་འདོད་པ་རེད། ད་དེ་ཡང་སུ་བསམ་བཏང་བ་ལ་རྒྱ་རི་སྒྲོལ་མ་མོ་རང་ལྷ་ཁས་ལེན་མ་ལེན་མོ་རང་གི་འདོད་པ་རེད། ད་ལྟ་ཐད་གཏོང་ནང་གཟིགས་མཁན་རྣམ་པ་ཚོ་ཡིན་པ་ཡིན་ན་ལྷ་ཁས་ལེན་མ་ལེན་རྣམ་པ་ཚོ་འདོད་པ་རེད། ཡིན་ན་ལྷ་ཁས་ལེན་ན་ལྷ་ཁོ་རང་གི་གདེང་འཇོག་ཅིག་འདི་ཁོ་རང་བཞག་དགོས་པ་རེད་ར། དཔེར་ན་རི་བོང་དང་བ་ཕྱུགས་དེ་ཚོ་ཁས་ལེན་མ་ལེན་སོ་སོའི་འདོད་པ་ཡིན་ན་རི་བོང་ཁས་ལེན་ན་རི་བོང་ཁས་ལེན་ས་རི་བོང་དེ་ཡང་ཁོ་ན་དུད་འགྲོ་གི་ས་ཆ་ལ་མར་བཞག་དགོས་མ་གཏོགས་ཡང་རི་བོང་མི་རེད་ལབ་ཡ་དེ་འདྲ་ཡོད་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་སྔོན་མ་བསྟན་པ་ཡར་འཕེལ་ལགས་ཀྱིས་ཨ་ནི་ཅིག་གི་གནས་ཆུང་གི་ད་ལུང་བསྟན་གནང་བའི་སྐབས་སུ་བཀའ་མོལ་གནང་བ་གསུང་སྐད་དེ་གི་ཅིག་ཅིག་ལབ་དུས་ག་ལ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དར་ནག་ད་ཨ་མ་རྒན་མོ་གང་ཡང་མ་ཤེས་མཁན་སྙིང་རྗེ། ཆོས་ལ་ནི་ཆོས་མི་ཤེས་མཁན། ངས་ཆོས་མི་ཤེས་མཁན་ཟེར་དུས་ཡང་མ་ཎི་འདོན་ཤེས་མཁན་མེད་དེ་ལབ་མེད། ད་མ་ཎི་ནན་ཚོགས་འདོན་དགོས་རེད་བ། ནན་ཚོགས་འདོན་པ་ལྟ་བུའི་བརྒྱ་ཚར་གྱི་ག་རེ་ཅི་ཅི་མི་ཡོང་བའི་ལས་ཞུ་བ། དེ་འདྲ་ཡིན་དུས་ནན་ཚོགས་འདོན་པ་ལྟ་བུ་བརྒྱ་ཚར་གྱི་ཅེས་ཕན་གྱི་མི་འདུག་ང་ཡི་ལོ་20་ངས་དཔེ་ཆ་སྐྱོར་རེད། དགེ་བ་བསགས་ཡོད་རེད། སེམས་རྒྱུད་དང་འབྲེལ་མི་འདུག་ཏོག་ཙམ་དཀའ་ལས་འདུག་དེ་འདྲ་ཡིན་དུས། དེ་ཕན་གོ་མ་ངས་ད་དར་ནག་རྨོ་རྒན་མོ་ཆོས་མ་ཤེས་མཁན་ཟེར་དུས། སྐྱབས་གསུམ་ངོ་མ་ཤེས་མཁན། བདེན་གཉིས་ངོ་མ་ཤེས་མཁན། བདེན་བཞི་ངོ་མ་ཤེས་མཁན། བདེན་བཞི་མཇུག་ཏོ་ད་ཕར་སྤང་མཁན་རེད་ད་ག་འདྲ། དེ་མ་ཤེས་པ་སོང་ན་ངས་ཆོས་མ་ཤེས་མཁན་ད་དར་ནག་རྒན་མོ། རྨོ་རྒན་ཆོས་མ་ཤེས་མཁན་མང་པོ་ཅིག་གིས་སྐྲ་ཕར་ཞུ་བྱས་སོང་བ། བསྟན་པ་ཡར་འཕེལ་ལ་ངོ་རྒོལ་བརྒྱབ། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དཀྲུག་དཀྲུག་བཏང་འཁྲུངས་སྐར་ག་འདྲ་དེ་བྱས་སོང་། ད་ད་ལྟ་རྒྱ་རི་སྒྲོལ་མ་གིས་ངེས་ཅན་ཐང་ལྷ་ཐང་ཐང་མེད་ཀྱི་སྨྱོན་པ་འདྲ་བོ་ད་གོ་རྒྱུ་འདི་བཏང་དུས་ག་ལ་ད་བཤད་མཁན་སྐད་མི་འདུག་བ་དར་ནག་ཚོ། ད་དུང་རྒྱ་རི་སྒྲོལ་མ་གིས་ད་སྤེན་པ་ཚེ་རིང་རྒྱབ་སྲུང་བྱས་ར་ཚོ་དེ་ར། སོང་ཙང་ད་དེང་སང་སྤྱི་ཚོགས་འདི་ང་ཚོ་སྤྱིར་བཏང་བོད་པའི་སྤྱི་ཚོགས་འདི་ཆེན་པོ་གང་ཡང་མ་རེད། ཆུང་ཆུང་རེད། ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ཆུང་ཆུང་འདི་ཚང་མ་དང་ཕར་ཚུར་འདྲེས་བསྡད་ར་མཐུ་ཆེན་པོ་ཞེ་པོ་ཅིག་ར། མཐུ་ཆེན་པོ་ཅིག་ཡིན་དུས་ཨ་ནི་གཅིག་ནོར་ན་ཚང་མ་འཁྲུག་འགྲོ་བའི་རྒྱུ་མཚན་དེ་ར། ང་ཚོ་སྤྱི་ཚོགས་དེ་ཆེན་པོ་ཡོད་པ་དང་ཚང་མ་ཕར་ཚུར་འབྲེལ་བ་ཞེ་དྲག་མེད་ན་ཡང་འཁྲུག་ཐུབ་ཀྱི་མ་རེད། ཡིན་ན་ད་ལྟ་འཁྲུག་འགྲོ་རྒྱུ་མཚན་ག་རེ་ཟེར་ན་གཅིག་གིས་གཅིག་མཐུད་དེ་དཔེར་ན། གྲོས་ཚོགས་འགྲོ་བ་ཡིན་ན་སྔོན་མ་ལྟ་མཁན་དང་དེང་སང་ལྟ་མཁན་གྲངས་ཀ་ག་ཚོད་ཁྱད་པར་རྣམ་པ་ཚོ་གཟིགས་དང་ར། དེང་སང་ཞེ་པོ་ལྟ་གི་འདུག་གྲངས་ཀ་དཔེ་མི་སྲིད་ཡག་པོ་འཕར་འདུག་ཞེ་པོ་ཡག་པོ་ར། དེ་ཚོ་ཚང་མ་དང་ཤོས་དོ་སྣང་བྱེད་དགོས་ཡོད་ར། དང་བ་དོན་གཉེར་ལ་ར། དང་པོ་དེ་ལ་དོན་གཉེར། དེ་ནི་དོན་གཉེར་ལ་བརྟེན་ནས་འདུན་པ། འདུན་པ་ལ་བརྟེན་ནས་བརྩོན་འགྲུས། ད་འདུག་སེ་འགྲོ་སྟངས་འདི་ར། དེ་འདྲ་ཡིན་དུས་ལྷ་ཁས་ལེན་མ་ལེན་སོ་སོའི་འདོད་པ་རེད། ལྷ་ཁས་ལེན་ཚར་བའི་རྗེས་ལ་ཁོ་རང་ཚོ་འདོད་པ་ནང་བཞིན་འགྲོ་དགོས་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་ཨ། ཆོས་ཁས་ལེན་མ་ལེན་སོ་སོའི་འདོད་པ་རེད། ཆོས་ཁས་ལེན་ཚར་བའི་རྗེས་ལ་ཁོ་རང་ཁོ་རང་འགྲོ་དགོས་རེད། མུ་སི་ལིམ་ཁ་ཆེའི་ཆོས་ཁས་ལེན་མ་ལེན་སོ་སོའི་འདོད་པ་རེད། ཁ་ཆེའི་ཆོས་ཁས་ལེན་ཚར་བའི་རྗེས་ལ་ཨ་ནི་ཕག་ཤ་ཟ་ན་འགྲིག་གི་མ་རེད་བ། ང་ཕག་ཤ་ཟ་གི་ལ་འགྲིག་གི་མ་རེད། ཁ་ཆེའི་ཆོས་ནང་ལ་ཕག་ཤ་ཧ་རམ་རེད། དྲང་པོ་ཞུ་ན། སྤྱིར་བཏང་ཨ་རག་དང་ཐ་མག་ཚོ་ཧ་རམ་རེད། ད་ཕག་ཤ་ཧ་རམ་སྡུག་ཤོས་དེ་རེད་ད། དེ་འདྲ་ཡིན་དུས་ད། ལྷ་ཁས་ལེན་ན་ལྷ་ཁོ་རང་བཞག་ས་བཞག་འགྲོ་བ་རེད་མ་གཏོགས། ལྷ་ཁས་ལེན་ལྷ་ཞེ་པོ་རེད། ལྷ་མེད་ན་མེད་རེད་ཅིག་ལ་ཡང་ལྷ་ཚུར་ཕྱོགས་དེ་ལྷ་སྨྱོན་པ་འདྲ་བོ་བཟོ་གི་འདུག་ད་ ད་ལྷ་ལ་ཡང་དབྱེ་བ་ར་བཅད་བསྡད་ཀྱི་འདུག་ང་ཚོ་སྤྱི་ཚོགས་གང་ཞིག་འདི་སྤེན་པ་ཚེ་རིང་གིས་འདི་ནས་མར་འགོ་བཙུགས་རྗེས་དབྱེ་འབྱེད་དེ་ཞེ་པོ་ཅིག་སླེབས་ཀྱི་འདུག་ལས་ཤོག་ལ་དབྱེ་འབྱེད་འདྲ་བོ་ཞིག་འདུག་འཁྲུངས་སྐར་ལ་དབྱེ་འབྱེད་འདྲ་བོ་ཞིག་འདུག་འདྲ་མི་འདྲ་དབྱེ་འབྱེད་མང་པོ་ཞེ་པོ་ཅིག་འདུག་སྐུ་མདུན་ཁ་བཏང་མཁན་ལ་དབྱེ་འབྱེད་འདྲ་བོ་ཞིག་རོ། ག་རེ་ཟ། དེ་ཨུ་རྒྱན་སྤྲུལ་སྐུ་སྟོབས་རྒྱས་ཀྱིས་སྐུ་མདུན་ལ་བསྟན་པ་བཤིག་པའི་སྟ་རེ་ཟེར་དུས་ག་ཚོད་མེ་འབར་སོང་། ངས་དགག་པ་རྒྱག་ཡིན། ཡིན་ནའི་ག་རེ་ཟ། དེ་ནིའུ་ཡོག་ལ་ཡོད་ཨ། གོང་ས་མཆོག་བཀའ་ལ་མ་བརྩི་མཁན་ག་རེ་ཟ། མི་ལ་རང་བཙན་འོང་། མི་ལ་རང་བཙན་གྱིས་བྱིའུ་ལབ་དུས་ག་ལ་ཡང་ཁོ་དབུས་གཙང་གི་ཕོ་རྒོད་ཡིན་གྱི་རེད་ལབ་ལབ་ད་ཕ་ཡུལ་སྤོ་ལགས་དེ་ལས་ཤོག་ཅིག་མཐོང་ཡང་ཁོ་རང་མི་འདུག་ཁྱོན་ཁོ་རང་། སྤེན་པ་ཚེ་རིང་སྲིད་སྐྱོང་འོས་ཤོག་ཐོབ་དུས་ག་ལ་ཡང་ལས་ཤོག་ཚང་མ་འཚང་ཁ་བརྒྱབ་ནས་འཚམས་འདྲི་ཞུ་གི་འདུག་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་རིའི་གྲོས་ཚོགས་ནང་ལ་པེ་ཤག་འདི་ག་ང་ཚོ་ལ་རག་ཡོད་རེད། ཡིག་ཆ་གྲོས་ཆོད་བཞག་ཡ་ཡང་ལས་ཤོག་ཚོ་མཐོང་ཡ་མི་འདུག་འཚང་ཁ་བརྒྱབ་ལས་ཤོག་ཚང་མ་ཡང་ལས་ཤོག་སྤུན་གཉིས་ཚོ་མཐོང་ཡ་ཁོ་རང་མི་འདུག་རོ། དེ་ཚོ་ང་ཚོ་བསམ་བློ་བཏང་དགོས་ར། སྲིད་སྐྱོང་བློ་བཟང་སེང་གེ་ལོ་10་ཡི་སྐབས་དར་ནག་གི་སྤྱི་ཚོགས་ག་ཚོད་དཀྲུགས་སོང་། རྡ་རམ་ས་ལ་ལ་དཀྲུགས། ག་བ་ག་ས་ངོ་རྒོལ་བརྒྱབ་སོང་། དེ་དུས་ལབ་མཁན་ཅིག་མི་འདུག་ད་དེ་རིང་ང་ངོ་རྒོལ་མ་ངའི་དྲ་རྒྱ་ནང་ལ་སྐད་ཆ་དངོས་ཡོད་གནས་ཚུལ་བཤད་ན་ཡང་ཞེ་པོ་ལབ་བསྡད་ཀྱི་འདུག་གང་ཞིག་ད་འདི་ང་ཚོ་སྤྱི་ཚོགས་ནང་གང་ཞིག་སྤེན་ཚེ་གི་འདི་རྒྱབ་སྐྱོར་བ་དེ་ཚོ་ཚང་མ་མང་ཆེ་ཞ་ར་ལུ་བ་དེ་འདྲ་ཡིན་ས་རེད། གང་ཞིག་ད་ང་ཚོ་ཕི་ཟི་ཀལ་ལབ་ཀྱི་རེད་བ། ལུས་ཀྱི་མིག་གཉིས་དེ་ཡོད་རེད། ད་ཡིན་ན་རྣམ་ཤེས་ཀྱི་མིག་གཉིས་ཤིག་དགོས་ར། རྣམ་ཤེས་ཀྱི་མིག་ཟེར་ཆོག་ཡེ་ཤེས་ཀྱི་སྤྱན་ཟེར་ཆོག་ཡེ་ཤེས་ཀྱི་མིག་ཟེར་ཆོག་དེ་དཔེ་སྐྱོ་བོ་རེད་ད། ཨ་ནི་སོ་སོའི་འདོད་པ་མ་མཐུན་ན་ཁ་བཀག་མི་ནག་པོ་བཟོས་འབད་བརྩོན་བྱེད། མི་ལ་མིང་འདྲ་མི་འདྲ་བཏགས། མི་དེ་གོ་བ་དེ་གའི་རྩད་གཅོད་བཏང་། དེ་འདྲའི་ད་ཁ་སང་ན་མཐོང་སོང་། སྤྱི་འཐུས་ཚོགས་གཙོ་མགོ་ལ་གཅིན་པ་བཏང་མཁན་ལ་ཡང་ཨ་ཅག་དེ། ངའི་སྒྲ་སྒམ་ཚང་མ་ཁ་སང་སྒྲ་སྒམ་ལྟ་ཡ་འདུག་མོ་རང་ག་རེ་ལབ་ཀྱི་འདུག་ང་ཨ་ནི་སྤྱི་འཐུས་ཁ་སང་རྩ་དོན་གླིང་དང་ཆེ་སེང་སྤུངས་ས་མི་དེ་ཚོ་གནས་སྐབས་ཀྱི་ཁ་མ་གྲགས་ལབ་ཀྱི་འདུག་ཟེར་ལབ་ཀྱི་འདུག་རྩ་དོན་གླིང་ལ་སུ་རེད། སྤེན་ཚེ་ཤོག་ཁག་གི་ཚོགས་པ་ཆེན་པོ་ཅིག་རེད། རྩ་དོན་གླིང་ཟེར་ན། སྤྱི་སེམས་སྤུངས་ས་ལས་ཚོགས་པ་དེ་སུ་རེད། རེད་བ། སུ་རེད། སྤྱི་སེམས་སྤུངས་ས་ལ་ན། སྤེན་ཚེ་ཤོག་ཁག་གི་བཟང་བཙོན་ཅིག་རེད། ཕ་གི་ནང་ལ་ཡར་འཛུལ་ན་མར་ཐོན་ས་ཟེར་གྱི་ཡོད་མ་རེད། ཚང་མ་བཟང་བཙོན་བཅུག་བཞག་གི་ཕ་གི་ཚོགས་པ་ཞིག་འདུག་སྤེན་ཚེ་སྲིད་གཞུང་གི་དྲ་རྒྱའི་ནང་གི་བཟང་བཙོན་ཅིག་རེད་བ། རྩ་དོན་གླིང་ཟེར་ན་སྤེན་ཚེ་སྲིད་གཞུང་གི་དྲ་རྒྱ་ནང་གི་བཟང་བཙོན་ཅིག་རེད་བ། དེ་ཚོ་གི་མི་དེ་ཚོ་འོ་འདི་འདྲ་ལབ་ཁྱེད་དངོས་གནས་བྱས་ན་ཁྱེད་རང་དེ་འདྲ་ལབ་ནོར་རེད། འོ་ནས་དགོངས་དག་ཐུགས་དོན་ཞུ་དགོས་རེད་ལབ་དགོས་ར། ཡིན་ན་དེ་འདྲ་ལབ་གི་མི་འདུག་ཁོ་ཚོས་ང་ཚོ་ལ་གནས་སྐབས་ཀྱི་སྐད་ཆ་མ་བཤད་ལབ་ཀྱི་འདུག་ཟེར་ནས་དེ་ཨ་ཅག་མོ་རང་གིས་བཤད་རྒྱུ་འདུག་ཨ་དྲ་རྒྱ་ནང་། འོ་དེ་འདྲ་རེད་རྣམ་པ་ཚོ་ར། སོང་ཙང་ད་དེ་རིང་ང་དེ་ཁྱུག་ཙམ་རྣམ་པ་ཚོ་ལ་བཅར་ཡོད་ན་རྒྱ་གར་དང་བལ་ཡུལ་བཞུགས་མཁན་ཚོ་ཞོགས་ཀས་ར་སྔ་དྲོ་བདེ་ལེགས་ཡོད། ཨ་ནི། སྐད་ཆ་ཟེར་མཁན་དེ། ད་ཁ་དེ་སུ་གང་བཀག་ཐུབ་མ་རྣམ་པ་ཚོ་གསན་གྱི་ད། སྔ་མ་ཡིན་ན་རྡ་རམ་ས་ལ་དུ་སྐུ་དྲག་ཁ་ཤས་ཤིག་ག་རེ་བྱེད་བྱེད་འགྲོ་ད་དེང་སང་དེ་ས་ཆ་ལ་བསྡད་ཡོད་མ་རེད་ད། དེང་སང་རྡ་རམ་ས་ལ་ག་རེ་བྱེད་ན་མ་བྱེད་ཚོ་ན་ཡོང་གི་ཡོད་རེད་ར། འོ་འདི་འདྲ་རེད་སོང་ཙང་། དེའི་རྣམ་པ་ཚོ་མཁྱེན་དགོས་རེད། ད་མ་འོངས་པ་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་གཞུང་བསྟེན་དགྲ་ལྷ་སྲུང་མ་དེ་གས་དེ་དངོས་གནས་ད་ཅིག་བཞེས་དགོས་པའི་གནས་སྟངས་ཆགས་ཟེར། ད་མ་འོངས་པ་སྲུང་མ་ཚོ་མ་ཕབ་སྔོན་ལ་ཁོ་རང་ཚོ་བསམ་བློ་མང་པོ་བཏང་དགོས་ཡ་རེད་དོ། མ་ཕབ་སྔོན་ལ་དེའི་གཡོན་དང་སྤེན་ཚེ་སྲིད་གཞུང་གི་མི་དེ་འདྲ་འདུག་མི་འདུག་ལྟ་ཡ་རེད། ད་སྤེན་ཚེ་སྲིད་གཞུང་གི་མི་དེ་འདྲ་ཡོད་ན་ད་མ་ཕབ་ན་ཡག་ས་རེད་བ། ཕབ་པ་ཡིན་ན་འདྲ་མི་འདྲ་མིང་བཏགས་ཡ་རེད་དོ། དང་པོ་ནས་སྨྱོ་བཞག་ལབ་ཡ་འདྲ་བོ། དང་པོ་ནས་འཁྲུག་བཞག་ལབ་ཡ་ལ་སོགས་པ་དེ་འདྲ་རེད་དོ། འདི་སོང་ཙང་ང་དེ་རིང་སྐད་ཆ་བཤད་པའི་རྒྱུ་མཚན་འདི་ཡིན། འདི་མིའི་འགྲོ་བ་མིའི་སྤྱི་ཚོགས་ཁྱད་མཚར་བ་བཟོས་པ་མ་ཟད་ལྷ་ཡི་སྤྱི་ཚོགས་དེ་དཔེ་ད་འཁྲུག་འགྲོ་བའི་དཀྲུག་གི་མཚམས་དེ་བ་སླེབས་དོ། ཨོ་དེ་འདྲ་རེད་རྣམ་པ་ཚོ་ར། ཨ་ནི་ངས་བཤད་རྒྱུ་སྐད་ཆ་འདིའི་ནང་ལ་རྣམ་པ་ཚོ་བདེན་པའི་ཆ་དེ་འདྲ་ཡོད་ན། ཨ་ནི་སྐད་ཆ་དེ་ཁྱེད་རང་ཚོ་བསམ་གནང་ན་ར། ཕྱོགས་གཅིག་ལ་འདིར་ཁ་སང་ངོ་ཤེས་འདུག་ལབ། ང་ངོ་བོ་ཧ་གོ་གི་འདུག་ལབ། ཕྱོགས་གཅིག་ལ་ངོ་ཤེས་མི་འདུག་འགོ་པ་སུ་རེད་ལབ་ཀྱི་འདུག་ལབ་ན་ད་སྐད་ཆ་དེ་ག་བ་སླེབས་དགོས་རེད་ད། རོ། ཡང་མིན་ན་ཉེས་ཅན་དང་བླངས་ཀྱིས་སྤེན་ཚེ་སྲིད་སྐྱོང་ངོས་ལེན་བྱེད་ཀྱི་ཡོད་མ་རེད། 100%་ངོས་ལེན་བྱེད་ཀྱི་ཡོད་མ་རེད། ཉེས་ཅན་དང་བླངས་ཀྱིས་ད། ཁ་སང་སྲིད་སྐྱོང་ཡིན་པ་ཧ་ནི་གོ་གོ་ར། ཁ་སང་ངོ་ཤེས་འདུག་བ། མིན་ན་ལྟ་དགོས་ཀྱི་རེད་བ། ཉེས་ཅན་དང་བླངས་ཆོས་ཅན་ལབ་ཀྱི་རེད་བ། སྤེན་ཚེ་སྲིད་སྐྱོང་ཡིན་པ་ཧ་གོ་སྟེ། ངོ་ཤེས་ཡོད་པའི་ཕྱིར་ལབ་ན། 100%་རྟགས་ཡང་དག་ཆགས་འགྲོ་གི་རེད། ངོ་ཤེས་ཡོད་དེ་ལབ་ན་ད་ཕྱོགས་ཆོས་སྒྲུབ་དགོས་རེད། ཉེས་ཅན་དང་བླངས་ཆོས་ཅན་ངོ་ཤེས་ཡོད་པ་གྲུབ་དུས་ག་ལ་ནི། སྤེན་ཚེ་སྲིད་གཞུང་གི་བཀའ་བློན་རྒན་གྲས་རྒྱ་རི་སྒྲོལ་མས་ཞལ་གསུངས་པའི་ཕྱིར་ལབ་ན། སྤྱིར་བཏང་ད། མངོན་སུམ་ཚད་མའི་གཞལ་བྱ་ལ་ཡིད་ཆེས་ལུང་གིས་དྲངས་ཏེ་བླུན་པོ་ཤེས་རབ་ཅན་བཏགས་རོགས། ཡིན་ནའི་ད་འདི་སྤྱི་ཚོགས་ནང་བཏགས་དང་བཏགས་ཡིན་ད་ཆགས་འགྲོ་གི་རེད་ད། དཔེ་ཆ་ནང་བཏགས་ཡིན་ད་ཆགས་ཀྱི་མ་རེད། བླུན་པོ་ཤེས་རབ་ཅན་བཏགས་ཆགས་འགྲོ་གི་རེད། ཡིན་ནའི་ད་འདི་སྤྱི་ཚོགས་ནང་བཏགས་ཡིན་ད་ཆགས་འགྲོ་གི་རེད་དེ། ཨོ་དེ་འདྲ་རེད་རྣམ་པ་ཚོ། ད་དེ་འདྲ་འདྲ་བོ་ཡིན། དེ་རིང་ སོང་ཙང་འདི་གནས་ཚུལ་འདི་རྣམ་པ་ཚོ་ཐུགས་ལ་བཞག་རོགས། སེམས་པ་ལ་བཞག་དགོས་གལ་ཆེན་པོ་རེད། འདི་རྣམ་པ་ཚོ། ང་ཚོ་སྤྱི་ཚོགས་ནང་ལ་གནས་ཚུལ་མཚམས་དང་མཇལ་མང་དྲགས་བྱས་སྤྱི་ཚོགས་ནང་འཐུས་ཤོར་ཆེན་པོ་ཞིག་འགྲོ་གི་ཡོད་རེད། ང་ཚོ་མཇལ་མང་དྲགས་བྱས་ན་ང་ཚོ་ད་ལན་སྲིད་སྐྱོང་རྐུབ་བཀྱག་སྒང་ལ་མི་ང་ཚོ་ནོར་འཁྲུལ་ཆེན་པོ་ཞིག་ཤོར་ཡོད་རེད་འདི། རེད་བ། དེ་འདྲ་ཡིན་དུས། ད་ནོར་འཁྲུལ་ཆེན་པོ་ཤོར་ཚར་བ་འདི། རེ་ཤ་ཡ་གི་སྲིད་འཛིན་པུ་ཏིན་ནང་བཞིན་བྱས་ཡུཀ་རེན་སྲིད་འཛིན་ནི་ཁོ་རང་འདོད་པ་མེད་མཁན་ཞིག་མི་ཡིན་པ་སོང་ཙང་འདི་མ་བབ་དགོས་བསད་དགོས་གཏུབ་དགོས་ལབ་དང་དེ་ང་ཚོ་ཅིག་འགྲོ་གི་མ་རེད། ད་སྤེན་ཚེ་ཁོ་རང་ལོ་5་ཕལ་ཆེར་བསྡད་ཀྱི་རེད་བསམ་གྱི་ཡོད་ར། བསྡད་ཀྱི་རེད། དེ་སོང་ད་ང་ཚོ་ལྟ་ཡ་ར་ཡིན་ན་ང་ཚོ་བརྗེད་མི་ཉན་པ་རེད། ད་གང་ལྟར་ད་ནོར་འཁྲུལ་བྱས་ཚར་བ་བྱས་ཚར་བ་རེད། ད་གང་ལྟར་ལོ་5འི་རིང་ལ་སྤེན་ཚེ་གིས་གང་ལྟར་གཞུང་གི་བང་མཛོད་སྟོང་པ་བཟོ་གི་རེད། རྣམ་པ་ཚོ་སེམས་ཁྲལ་མ་བྱེད། བང་མཛོད་སྟོང་པ་བཟོ་གི་རེད། མགོ་ནས་ཡང་བསྐྱར་ང་ཚོ་གཞན་བརྟེན་གྱི་རོགས་སྐྱོར་གྱི་འཚོ་བ་སྒང་ལ་འགྲོ་ཡ་རེད། སྲིད་ཟུར་བློ་བཟང་སེང་གེ་གིས་རོགས་སྐྱོར་ལ་བརྟེན་མི་དགོས་པར་རང་ཁ་རང་གསོ་གི་ཐོག་ནས་བོད་མིའི་སྒྲིག་འཛུགས་དེ་ཆགས་རོགས་བྱས་ན་བསམ་པའི་འཆར་གཞི་ཆེན་པོ་ཞིག་བསྒྲིགས་རེད། ད་དེ་སྤེན་ཚེ་གིས་སྒོ་བརྒྱབ་པའི་ཐག་ཆོད་བསྡད་པ་རེད། རེད་བ། ཕལ་ཆེར་སྒོ་བརྒྱབ་ཀྱི་རེད། ད་100%་འདྲ་བརྒྱབ་ཀྱི་རེད། ཁོ་གཡང་མ་མཐོང་གི་ཡོད་མ་རེད། ཁོ་རང་འདིའི་འཇོན་ཐང་དེ་ཡོད་མ་རེད། འདི་ག་གི་བསམ་ད་དེང་སང་སྐད་ཆ་མ་སོང་ན་སྤེན་པ་ཚེ་རིང་གི་ཀླད་པ་དེ་GB་1་རེད་དོ། ད་སྲིད་སྐྱོང་བློ་བཟང་སེང་གེ་ན་GB་500་རེད་དོ། GB་500་ན་ཤོང་གི་རེད། སྤེན་པ་ཚེ་རིང་GB་1་རེད་ད། ཤོང་ཚད་གོ་ར་འདི་འདི་ག་སི་མེད་ན་ད་ཁག་ཡོད་མ་རེད་བ། ཁ་སང་བློ་བཟང་ཕན་བདེ་ལགས་ཀྱིས་སྤྱི་འཐུས་བློ་བཟང་ཕན་བདེ་ལགས་ཀྱིས་གསུངས་སོང་། རོགས་སྐྱོར་འཚོལ་ཐུབ་ཀྱི་མི་འདུག་འཚོལ་ཐུབ་ཀྱི་མ་ལབ། རོགས་སྐྱོར་ཉིད་ཁ་ཚ་རོགས་སྐྱོར་རག་མ་སོང་མ་ལབ། རོགས་སྐྱོར་འཚོལ་ཐུབ་ཀྱི་མི་འདུག་ཁ་ཐུག་ལབ། བོད་མི་ཁེ་ལས་དང་བླངས་ཞབས་ཞུ་བ་དེ་རོགས་སྐྱོར་རག་མ་སོང་ལབ་ནས་སྒོ་བརྒྱབ་ར། སྤྱི་འཐུས་བློ་བཟང་ཕན་བདེ་ལགས་གསུངས་སོང་། རོགས་སྐྱོར་རག་མི་འདུག་མ་ལབ་སོང་། འཚོལ་ཐུབ་ཀྱི་མི་འདུག་ཁ་ཐུག་ལབ་སོང་པ། བློ་བཟང་སེང་གེ་གིས་འཚོལ་ཐུབ་ན་ངས་འཚོལ་ཐུབ་ཀྱི་ཁྱད་པར་ཡོད་མ་རེད། སྲིད་སྐྱོང་བློ་བཟང་སེང་གེ་ནི་ང་འཇོན་གྱི་མ་རེད། དེ་ང་ངོས་ལེན་ཡོད། དེ་མ་འཇོན་པ་དེ་ང་རང་མ་འཇོན་པ་རེད། ངའི་ཀླད་པས་འདང་གི་ཡོད་མ་རེད། ངའི་ཀླད་པའི་ནུས་པས་འདང་གི་ཡོད་མ་རེད། ང་རང་རྐང་ལག་འདང་གི་ཡོད་མ་རེད། དེ་མ་འདང་པ་རེད། དེ་ཡ་ལ་སྤྲད་དགོས་མེད་ཨ། དེ་ག་ནས་སྤེན་པ་ཚེ་རིང་ཁོ་རང་ངོས་ལེན་བྱེད་བཞིན་ད་ག་རང་ངས་རོགས་སྐྱོར་འཚོལ་ཐུབ་ཀྱི་མི་འདུག་ཟེར་ར། ང་ག་རེ་ཡོད་པ་དེ་བདག་པོ་རྒྱག་ཡ་མ་གཏོགས་གསར་པ་བཟོ་ཡ་ང་འཆར་གཞི་དེ་འདྲ་གང་ཡང་མེད། སྔོན་མ་སྤྱི་འཐུས་གྲོས་ཚོགས་ནང་དེ་དུས་ད་ག་ར་སྤྱི་འཐུས་གྲོས་ཚོགས་ཁང་པ་བརྒྱབ་དུས་པེ་ཤ་ཚང་མ་སྲིད་སྐྱོང་བཏང་ཁོ་བཏང་རྒྱུ་མ་རེད་བ་དེ་ཚང་མ། འོ་འདི་འདྲ་ཡིན་དུས། ད་འདི་འདྲ་འགྲོ་བཞིན་རྣམ་པ་ཚོ་ད་ལྟ་ད་ལས་ཀ་ལ་ཡོད་རེད་བ། སྒུག་དེ་ཆགས་སེམས་སུ་ར་ད་འདི་ལ། ད་ཡང་ལས་ཀ་ཅིག་འགྲོ་ད་འདི་ཆུ་ཚོད་1་ཆགས་བསྡད་དགོས་དང་11་ཚར་འགྲོ་གི་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཐུགས་རྗེ་ཆེ། ང་ག་དུས་ཐད་གཏོང་བྱས་པ་ཡིན་ན་རྣམ་པ་ཚོ་དཔེ་མི་སྲིད་མང་པོ་ཞིག་ཕེབས་ཀྱི་འདུག་ར། ག་དུས་ན་ར་དཔེ་མི་སྲིད་མང་པོ་ཕེབས་ཀྱི་འདུག་ཐུགས་རྗེ་ཆེ་ཞུ་གི་ཡོད། ཚང་མ་ང་ལ་དགའ་ནས་སླེབས་པར་བསམ་གྱི་མེད། མ་དགའ་མཁན་ཡོད་རེད། དགའ་མཁན་ཡོད་རེད། ངའི་ངོས་ནས་འཛམ་བུ་གླིང་ཚང་མ་ང་ལ་དགའ་དགོས་རྩ་བ་ཉིད་ནས་རེ་བ་བྱེད་ཀྱི་མེད། ཡོང་གི་མ་རེད། མ་དགའ་མཁན་ཡོང་གི་རེད་བསམ་གྱི་ཡོད། ཡིན་ན་ངའི་མ་དགའ་མཁན་ཚོ་དྲི་བ་ཡག་པོ་དེ་འདྲ་བཏང་ན་ང་ལ་ཕན་གྱི་ར། ཡིན་ན་ཁ་ངན་ཚིག་ངན་བྲིས་བསྡད་ན་ང་ལ་ནི་ཅི་གང་ཕོངས་མ་རེད། གདན་ས་ཆེན་མོ་མི་3000་4000་གྱི་ལ་ཡར་ལངས་ཚིག་ངན་བཏང་ལན་བརྒྱབ། ཚང་མ་ཟས་ཟ་གི་མི་དེ་འདྲས་གདོང་པ་ལྕགས་སྡོང་ལས་ཤི་ད། གདན་ས་ཆེན་པོ་གི་ལ་ཚིག་ངན་བཏང་ན་བཟོ་སྟངས་འོ་ཟས་ཟ་རྒྱུ་དེ་འདྲས་རེད། ཁྱེད་ཚོ་དེ་གདོང་པ་སྦས་པར་སྦས་ས་ཆ་སྦས་ཅིག་བྲིས་དེ་ང་ག་རེ་ཕོག་བཤད་ཡ་དེ་ཚོ་ལ་རོ། དེ་ང་རང་ལུང་པ་དེ་རྩ་ལ་བསྡད་ཀྱི་མི་དེ་འདྲས་ཀྱིས་ངའི་མདུན་ལ་ལབ་ཕོད་ཀྱི་མི་འདུག་རྒྱབ་ལོགས་དེ་ལ་འགྲོ་བསྡད་ཀྱི་འདུག་ཨ་ནི། ཞི་མ་དངོས་གནས་ཁོང་ཚོ་ང་ག་པར་བསྡད་ཀྱི་ཡོད་ཚང་མ་ཧ་གོ། ངའི་ནང་ལ་ལབ་ན་འགྲིག་གོ་ར། ང་ལས་ཀ་བྱེད་ས་ཐོན་ང་ལབ་ན་འགྲིག་གོ། ཁོང་ཚོ་ང་མདུན་ལབ་ཕོད་ཀྱི་མི་འདུག་རྒྱབ་ནས་སྐོར་ར་ཡང་འགྲོ་གི་འདུག་ཨ་ནི། ཨ་ནི་ཁྱེད་ཚོ་ལ་ང་ཁ་ཆེན་བཤད་གོ་ར། ཁྱེད་ཚོ་གི་ཚིག་ཚོ་ང་ག་རེ་གནོད་བཤད་རེད་བ། ང་ཚོ་དཔེ་ཆ་ནང་བཤད་པ་ནང་བཞིན་ཡོད། གཤེ་ཞིང་མཚང་འབྲུ་བརྡེག་ཅིང་སྲོག་གཅོད་ཀྱང་། མི་སྒྲུབ་གནོད་ལན་ཕན་པར་སྒྲུབ་བྱེད་པའི། བཟོད་པའི་ཕར་ཕྱིན་རྫོགས་པར་བྱིན་གྱིས། ང་དེ་འདྲའི་ད་ཁྱད་མེད་ད་ལ། ནས་འདི་ང་ཕོག་ཐུག་མ་རྣམ་པ་ཚོ་ཤེས་ཀྱི་ད། འོ་འདི་ཞུ་ཡ་ཡ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཐུགས་རྗེ་ཆེ། ད་ལྟ་གྲོས་ཚོགས་ཚོགས་ཡ་རེད། དེ་རིང་རོ་སྔོན་རྩིས་ཚོགས་ཀྱི་རེད། ད་རྣམ་པ་ཚོ་ཡག་པོ་གཟིགས་ད་ར། ད་སྤེན་ཚེ་གི་ད་འཆར་གཞི་ག་རེ་ག་རེ་འདུག་རོ། ཨ་ནི་ང་ཚོ་ལྟ་ཆོག་རོ། འོ་འདི་ཞུ་ཡ་ནི། ཐུགས་རྗེ་ཆེ། ངའི་སྐད་ཆ་ལ་གནས་ལུགས་མེད་ན་གནས་ལུགས་མི་འདུག་བྲིས་རོགས། དེ་མིན་པའི་ཅིག་རྒྱ་མི་ཚོ་ཕོ་མང་པོ་ཅིག་ལབ་བསྡད་ཤི་ཏོ། ད་དེ་ཚོ་སྔོན་མ་ད་ནུས་པ་ཡོད་མ་ད་རྙིང་པ་ཆགས་ས་ཁྱེར་ཡ། ཚིག་གསར་བ་དེ་འདྲ་ལབ་ནི་གཞན་པ་ཆོས་གལ་ཡོད་མ། གནས་ལུགས་ཡོད་ན་བཤད། ཁྱེད་རང་འདི་བཤད་ཤག་འདི་མ་རེད་འདི་འདི་རེད་ལབ་ཡ་དེ་འདྲ་ཡོད་ན་ལབ་ཕོ་ཁྱོ་ག་སྐད་ཆ་རེད་བ། ང་ཚོ་རྩ་བའི་བླ་མ་གཅིག་རེད་བ། རྒྱལ་བ་རིན་པོ་ཆེ་དགེ་ཕྲུག་ར་ཚང་མ། རྒྱལ་བ་རིན་པོ་ཆེ་ཚན་རིག་རྗེས་སུ་འབྲང་མཁན། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་རེད་བ། ག་ཚོད་ཐུབ་ཐུབ་ཀྱིས་རྒྱུ་མཚན་བསམ་དང་འབད་བརྩོན་བྱེད་དང་། ཀླད་པ་དེ་ཡར་རྒྱས་འགྲོ་གི་རེད། ཁྱེད་རང་ཚོ་དེ་ཁ་ཤས་དར་ནག་ཁ་ཤས་ཤིག་འདུག་ཨ། སྤེན་ཚེ་ཕྱོགས་གཏོགས་དར་ནག་ཁ་ཤས་ཤིག་འདུག་ཨ། ཁྱེད་རང་ཚོ་དངོས་གནས་ལབ་ཀྱི་ད་ར། ངེད་ཀྱི་དྲ་རྒྱ་དེ་ཁྱེད་རང་ཚོ་སྤེན་ཚེ་སྲིད་གཞུང་གི་དར་ནག་གི་བཟང་བཙོན། སྤྱི་སེམས་དཀྲུག་ས་དང་རྩ་དོན་གླིང་འགྲོ་མར་ད་ཡར་འཛུལ་ན་མར་ཐོན་ས་མེད་རྒྱུ་འདྲ་བོ་དེ་འདྲ། སྡུག་ཅག་བཤད་ས་མེད་རྒྱུ་དེ་འདྲ་མ་རེད། ངས་དེ་ག་རེ་བཤད་ན་འགྲིག་གོ་ཁྱེད་རང་ཚོ་ར། བདེན་པ་ཡིན་ན་མིན་སོ་སོ་བརྟག་དཔྱད་བྱེད་རོགས་བྱེད། ངས་བཤད་རྒྱུ་དེ་ཚོ་ར། ཐུགས་རྗེ་ཆེ། ཨ་ནི། ག་དུས་ཡིན་ནའི་སེམས་པ་ནང་ལ་བོད་རྒྱལ་ལོ་དེ་བརྗེད་རྒྱུ་ཡོད་མ་རེད་ད། བོད་རྒྱལ་ལོ་ལས་ཚིག་ཅིག་ད། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ལ་ན་རོ་ལོ། བོད་རྒྱལ་ལོ། འདི་མ་བརྗེད་པ་བྱེད། སེམས་པ་ནང་ལ་མ་བརྗེད་པ་བྱེད། ཁ་ནས་འདོན་རྒྱུ་མ་བརྗེད་པ་བྱེད། གོ་སྐབས་ག་དུས་རག་པ་ཡིན་ནའི་བོད་རྒྱལ་ལོ་ལབ་ཡ་མ་བརྗེད་པ་བྱེད་དགོས་རེད། ཁ་ནས་བོད་རྒྱལ་ལོ་ལབ་ན་སེམས་ནང་ལ་བོད་རྒྱལ་ལོ་ཚོར་གི་རེད་ད། སེམས་ནང་བོད་རྒྱལ་ལོ་ཚོར་ན་བོད་པ་ཡིན་པའི་འདུ་ཤེས་དེ་སླེབས་ཀྱི་རེད། དེ་དུས་ཤེས་ཀྱི་རེད་རྣམ་པ་ཚོ། སོང་ཙང་བོད་རྒྱལ་ལོ།